ཉན་ཐོས་ཀྱི་ལམ་ལྔ་དེ་ཅིག་བཞག་དང་དང་པོ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། དེ་ལྔ་དེ་ཅིག་རེད་བ། སྟབས་བདེ་བོ་ཆགས་སོང་རེད་བ། ཨ་ནི་ཚོགས་ལམ་དེ་ལ་གསུམ་བཞག་ཅིག་རེད་བ། ཚོགས་ལམ་ག་རེ་གསུམ་ག་འདྲས་བཞག་སོང་། ཆེན་པོ་འབྲིང་ཆུང་ངུ་ཟེར་བ་ཅིག་རེད་བ། སྦྱོར་ལམ་དེ་ལ་བཞི་བཞག་སོང་རེད་བ། དྲོད་རྩེ་མོ། དྲོད་རྩེ་མོ་ཆུང་ཆུང་ཟེར་བ་གསུམ་བཞག་གསུམ་རེད་དོ། དྲོད་རྩེ་མོ་ཆུང་ཆུང་བཟོད་པ། དྲོད་རྩེ་མོ་བཟོད་པ་ཆུང་ཆུང་བཞི་བཞག་རེད། ད་དེ་ཚོ་ལ་བར་ཆད་མེད་ལམ་དང་དེ་འདྲའི་གི་དམིགས་བསལ་གྱི་གང་ཡང་མི་འདུག་ར། རྣམ་གྲོལ་ལམ་ཟེར་གང་ཡང་མི་འདུག་མཉམ་གཞག་ཡེ་ཤེས་རེད་ད་རྗེས་ཐོབ་ཡེ་ཤེས་རེ་རེ་འདུག་ར། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་བ་དེ་ག་འདྲས་ཀྱི་མ་འདྲ་བ་ད་མཚན་ཉིད་རང་ལ་བཞག་ཡ་མེད་ན་སོ་སོ་གི་གོ་བ་འདྲ་བོ་བརྒྱབ་ན་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཁྱད་པར་ག་འདྲས་བཞག་གི་སོང་། མཉམ་གཞག་ཡེ་ཤེས་དེ་འདི་ལ་མ་རེད། སེམས་རྩེ་གཅིག་ཏུ་སྒོམ་རྒྱག་ཡ་དེ་བྱས། རྗེས་ཐོབ་ཡེ་ཤེས་དེ་སྒོམ་དེ་མིན་པ་བྱས། སྦྱོར་བའི་སྒང་ལ་ད་ལ་སྦྱིན་པ་བཏང་ཡ་ཡིན་ནའི་རེད། གཞན་པ་དངོས་སུ་བྱེད་ཡས་ལག་ལེན་བསྟར་ཡ་དེ་ག་ལ། ད་རེད། ད་རོ་རེད། ཚོགས་ལམ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། སྦྱོར་ལམ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། ད་མཐོང་ལམ་ལ་འོང་དུས་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ད་ཡོད་པ་བྱས། ད་དེའི་གོང་ལ་བར་ཆད་མེད་ལམ་ཟེར་བ་གཅིག་དང་རྣམ་གྲོལ་ལམ་ཟེར་བ་གཉིས་ལས། མཉམ་གཞག་ཡེ་ཤེས་ཁོ་རང་ལ་གཉིས་ཕྱེ་རེད་རོ། མཉམ་གཞག་ཡེ་ཤེས་ཁོ་རང་ལ་གཉིས་ཕྱེ་རེད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་བ་དེ་གཉིས་ཕྱེ་རེད་རོ། མཐོང་ལམ་ལ། ད་དེ་གཉིས་དེ་ག་འདྲས་ཁྱད་པར་ག་འདྲས་ཕྱེ་སོང་། ལ་བར་ཆད་མེད་ལམ་དང་ག་རེ་ལབ་རེད་གཞན་པ་དེ། རྣམ་གྲོལ་ལམ། བར་ཆད་མེད་ལམ་དེ་འདི་རེད། དང་པོ་ཉིད་ལ། ད་ཡང་ང་ཁ་སང་འདི་མགོ་ནས་ཉན་དགོས་བསམ་སོང་། ཉན་རག་མ་སོང་། ད་འོ་དེ་བྱས་ནས་བསྐྱར་བཅོས་བྱས་ཡོད་མ་རེད། ཨ་ནི་ཕྲུ་གུ་དོ། ད་ཡིན་ན་ང་རང་གོ་བ་དེ་ག་ལ་བཤད་ཆོག་ན་ར། བར་ཆད་མེད་ལམ་ལ་དེ་ཉོན་མོངས་སྤངས་ཚར་བྱས། ཨ་ནི་ཡིན་ནའི་བག་ཆགས་ལྷག་བསྡད་པ་བྱས་ན། ཨ་ནི་གཞན་པ་དེ་ཡིན་ན། ཉོན་མོངས་ཅི་ལས་མེད་རྒྱུ་ད་རྗེས་མ་སླེབས་ཀྱི་མ་རེད་ལབ་བེད་ཁོ་ར་གང་ཚ་སྤངས་ཚར་བ་རུ་ཞིག་གཉིས་སྣང་དང་གཉིས་སུ་སྣང་བ་མེད་རྒྱུ་དེ། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀའི་གི་སྐབས་སུ་གཉིས་སྣང་ཡོད་མ་རེད། གཉིས་ཀ་ལ་གཉིས་སྣང་ཡོད་མ་རེད། བྱས་དང་། ད་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་དབྱེ་བ་དེ་དེ་ཁྱེད་ཀྱིས་ཅིག་ཤེས་སོང་། གཞན་པ་དེ་ཚོ་ཁྱོད་ཚོ་གི་བསམ་ཚུལ་ལབ་དང་། དེ་ལས་གཞན་པ་བསམ་ཚུལ་ལབ་ཡ་ཡོད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་དུས་ག་འདྲས་ཅིག་ལ་ཁྱད་པར་ཕྱེ་གི་སོང་། བར་ཆད་མེད་ལམ་ཟེར་ན་དགེ་བཤེས་ལགས། བདག་འཛིན་ལས་གྲོལ་ནས། བདག་འཛིན་གྱི་གཉེན་པོ་བྱས་ནས་བདག་འཛིན་ལས་གྲོལ་བའི་ལམ་དེ་ལ་བར་ཆད་མེད་ལམ། དེ་བྱས། གཞན་པ་བསམ་ཚུལ་ཡོད་དེ་མེད། སྐྱེ་ཏོ་ཏག་ཏག་ཡིན་དགོས་ཡ་ཡོད་མ་རེད། ད་ང་ཚོ་ག་རེ་བསམ་ཚུལ་ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད་མང་བཤད་ན་རྗེས་མ་ངེས་འགྲོ་གི་རེད། ཨ་ནི་ངེས་སོང་ན་ཨ་ནི་ཏག་ཏག་རེད་བ། ད་དགེ་བཤེས་ལགས་དེ། འདི་འདྲ་ཞིག་བསམ་བློ་བཏང་ན་ཡང་ཅིག་གཉིས་སྣང་ག་ས་དེ། དོན་དམ་བློ་ཡི་སྤྱོད་ཡུལ་མེད་ཟེར། བློ་ནི་གཉིས་སྣང་དང་བཅས་པའི་མངོན་སུམ་གྱི་བློ་རེད་ཟེར་ལབ་དེ་འདི་འདྲ་ཅིག་གི་གོ་རྟོགས་ཅིག་སོ་སོ་ལ་རྒྱུད་ལ་སྐྱེས་སོང་ན། ཨ་ནི་བློ་ལབ་དེ་ཨ་ནི་གཉིས་སྣང་དང་བཅས་པའི་གི་མངོན་སུམ་གྱི་བློ་རེད། འདི་དོན་དམ་མ་རེད་ཟེར་ལབ་ནས་ཨ་ནི་འདི་འདྲའི་གི་བློ་དེ་ཨ་ནི་ཀུན་རྫོབ་བདེན་པ་ག་བཞག་ཐུབ་ན། ཨ་ནི་དེ་གཉིས་སྣང་དང་བཅས་པའི་གི་འདི་ཆགས་མ་རེད་ག་ལ། དེ་འདྲའི་འདྲ་བོ་ཞིག་ད་གང་ལྟར་འདི་བློ་དེ་གི་ང་རང་ཚོ་གི་ད་གང་ལྟར་བར་ཆད་ཞིག་གོ་ར་གང་ལྟར་སྟོང་ཉིད་རྟོགས་ཐུབ་ཡ་ལ། རེད། ཐར་པ་དང་ཐམས་ཅད་མཁྱེན་པ་ག་ལ། སྤྱོད་འཇུག་ཆེན་མོ་ནང་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདུག་ཟེར་ལབ་རོ། དེ་འདྲ་བྱུང་། ད་འདི་ད་ལྟ་འདི་ལབ་ཡོད་མ་རེད། ད་ལྟ་དེ་དོན་དམ་པའི་གི་བདེན་པ་ཟེར་བ་དེ་ཀུན་རྫོབ་པའི་བློ་ཡི་སྤྱོད་ཡུལ་མ་རེད་ཟེར་ལབ། ཀུན་རྫོབ་པའི་བློ་ཡི་ཡུལ་མ་རེད་ཟེར། དོན་དམ་པ་ཟེར་བ་དེ་ཀུན་རྫོབ་པའི་བློ་ཡི་ཡུལ་མ་རེད་ཟེར་ལབ། ཀུན་རྫོབ་པའི་གི་ཤེས་པ་ཟེར་བ་དེ། སེམས་ཅན་གྱི་རྒྱུད་ཀྱི་མིག་ཤེས་ལ་སོགས་པ་ཀྱང་རེད། སེམས་ཅན་རྒྱུད་ཀྱི་མིག་ཤེས་ལ་སོགས་པ་དེ་གི་ སྟོང་ཉིད་རྟོགས་པ་ཡོད་མ་རེད་ཟེར་ལབ་རེད། སྟོང་ཉིད་རྟོགས་པའི་གི་བློ་མ་རེད་ཟེར་ལབ་རེད། སེམས་ཅན་ཆོས་ཅན་མིག་ཤེས་ལ་སོགས་པ་དེ་ཀུན་རྫོབ་ཟེར་བ་དེའི་ཡུལ་མ་རེད་ཟེར་ལབ་རེད། ད་ལྟ་དེ་ད་ཅིག་མཚན་ཉིད་པ་དེ་ཚོ་གི་རྟགས་གསལ་གཏོང་ནས་ཁྱབ་མཐའ་འདྲ་བོ་དེ་འདྲས་གཏོང་ཡོང་བ་ཡིན་ན། ཨ་ནི། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ལབ་ཡོང་དུས་དོན་དམ་པ་ཟེར་བ་དེ་སྟོང་ཉིད་ལབ་ཡོད་རོ། བློ་ཡི་སྤྱོད་ཡུལ་མ་རེད་ཟེར་ལབ་འོང་དུས་བློ་ཡི་ཡུལ་མ་རེད་ཟེར་ལབ་རོ། བློ་ག་རེ་གི་ཡུལ་མ་རེད་ཟེར་ལབ་འོང་དུས་བློ་ཀུན་རྫོབ་པའི་གི་ཡུལ་མ་རེད་ཟེར་ལབ་ཡོད་རོ། བློ་ཀུན་རྫོབ་པ་ཟེར་བ་དེ་ག་འདྲས་ཅིག་ལ་ཀུན་རྫོབ་པ་བཞག་དགོས་རེད་ཟེར་ལབ་ཡོང་དུས། སེམས་ཅན་ཆོས་ཅན་མིག་ཤེས་ལ་སོགས་པ་རྣ་བའི་ཤེས་པ་ལ་སོགས་པ་བཞག་དགོས་རེད། འདི་ཚོ་གིས་སྟོང་ཉིད་རྟོགས་ཐུབ་མ་རེད། དེ་ལ་གོ་རྟོགས་རྒྱག་ཡ་རེད། རྣམ་ཤེས་དེ་ལ་བརྩི་གི་མ་རེད། བརྩི་གི་མ་རེད། ཙམ་ཡིད་ཀྱི་ཤེས་པ་ལ་བརྩི་གི་མ་རེད། ཁྱབ་པ་དེ་འདྲས་བཀག་པ་ཡིན་ན། འོ་དེ་བརྩི་གི་མ་རེད། ད་འདི་འདྲས་ཀྱི་རེད་ད། དགེ་བཤེས་ལགས་ངས་ཡང་བསྐྱར་ཅིག་ཞུ་བ། དགེ་བཤེས་ལགས་བར་ཆད་མེད་ལམ་དང་འདི་ལ་ཡོད་ཆ་ཤེས། ཡོད་ཆ་ཤེས་ཡོད། དགེ་བཤེས་ལགས་བར་ཆད་མེད་ལམ་ཟེར་དུས་ཙ་ནས་ད་ལྟ་ཉན་ཐོས་ཀྱི་ཁོ་རང་ཚོ་གི་སྤང་བྱ་ངོ་སྐལ་གྱི་སྤང་བྱ་བརྗོད་ར་འོ་དེ་གཉེན་པོའི་སྟོབས་ཀྱིས་མུ་མཐུད་ནས་སྤངས་པ་དེ་ལ་བར་ཆད་མེད་ལམ་བྱས། རྣམ་གྲོལ་ལམ་ལབ་ན་ངོ་སྐལ་གྱི་སྤང་བྱ་ཚང་མ་ཡོངས་སུ་རྫོགས་པ་སྤངས་ཚར་བ་དེ་ལ་ཨ་ནི་རྣམ་གྲོལ་ལམ་ག་རེ་ད་ག་རེ་ན་ཚང་མ་ཐོབ་ཚར་ནས་རྣམ་པར་གྲོལ་བ་འདི་ཉོན་མོངས་ཀྱི་འདི་ལས་གཉིད་ལས་གྲོལ་ནས་པས་མཐར་ཕྱིན་པ་ཡོངས་སུ་རྫོགས་ཚར་བ་ཡིན་ཙང་རྣམ་གྲོལ་ལམ། ད་ལྟ་100%་རེད་ད། དེ་ཁྱེད་ཀྱི་ལོ་དེ་དེ། ལ་དེ་ང་རང་དེ། ལ་དེ་དེ་ལ་ཕ་ལ་ཡོད་པ། ཡོད་ཆ་ཅི་ལ། ང་རང་ནོ་ཊི་ད་དེ་ཡིན་པ་དེ་ཁ་སང་སྔོན་མ་དེ་མགོ་ནས་ངས་མ་རག་ཅིག་བསྐྱར་བཅོས་བྱེད་རག་མ་རག་ཡིན་ན་ངས་གཞན་པ་ཅིག་ངས་ཁ་དྲིས་ན། བར་ཆད་མེད་ལམ་དེ་བདག་འཛིན་ལ་ཁ་གཏད་ཡོད་ན་མེད་ན་དེ་བྱས། བར་ཆད་མེད་པ་བཟོས་དེ་བྱས། ཨ་ནི་རྣམ་གྲོལ་ལམ་དེ། སྒོམ་བརྒྱབ་ནས་ཨ་ནི་བེད་རྩ་མེད་བཟོས་ནས་ད་རྗེས་མ་བེད་ཚུར་ལས་མེད་རྒྱུ་བཟོས་འགྲོ་ཅིག་དེ་ཨ་འདྲ་འགྲོ་ཅིག་ནོ་ཊི་སྒང་ལ་བྲིས་ཤག་ཡིན་ན་ཨ་ཅག་དཀོན་མཆོག་ལགས་སྐྱོ་དེ་ང་རྗེས་ལ་ཡང་སྒོ་ནས་རི་ཀོར་ཌིང་དེ་ལ་ཉན་ནས་ཐོ་ཅིག་རྒྱག་ན་མ་ཤེས། ང་འདི་ཀྱི་མ་དེ་ལ་ང་རང་འདི་པ་ར་དེ་ཚེ་ད་ར་ཐུགས། གཙོ་བོ་དེ་ལ་ད་ངས་གཙོ་ཚོགས་ལམ་དེ་འགྲོ་ཚར་སོང་ར་བ། སྦྱོར་ལམ་དེ་འགྲོ་ཚར་སོང་ར་བ། ཨ་ནི་ད་མཐོང་ལམ་དང་སྒོམ་ལམ། མི་སློབ་ལམ་གསུམ་དེ་ལྷག་སོང་ར་བ། མི་སློབ་ལམ། མི་སློབ་ལམ་ཟེར་བ་དེ་ཡག་པོའི་ར་སྟབས་བདེ་བོ་བྱེད་ཁོ། ཐམས་ཅད་སྤོང་ཚར་དུས་ཉོན་མོངས་ཐམས་ཅད་སྤོང་ཚར་དུས་མི་སློབ་ལམ་ཟེར་བ་ཅིག་རེད། ད་ལྷག་ཡག་གཉིས་དེ། མཐོང་ལམ་དང་སྒོམ་ལམ་གཉིས་ཟེར་བ་དེ་ལ་ལྷག་རེད་རོ། མ་མཐའ་ན་རོ་མཐོང་ང་མཐོང་ལམ་མ་ལམ་ཟེར་དུས་མཐོང་བའི་ལམ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བདེན་པ་བཞི་མངོན་སུམ་དུ་མཐོང་བའི་གནས་སྐབས་ཡིན་པ་ཡིན་ཙང་མཐོང་བའི་ལམ་ཟེར་ལབ་རེད་ཟེར་ལབ་ཀྱི་རེད་བ། སྒོམ་ལམ་ཟེར་ག་ལབ་ནས་ག་ལབ་ཡོད་རེད་ཟེར་བ་ཡིན་ན། བདེན་པ་བཞི་མངོན་སུམ་དུ་མཐོང་ནས་ཡང་ཡང་སྒོམ་པར་བྱེད་པའི་གི་དུས་ཚོད་ཡིན་པས་ན་སྒོམ་ལམ་ཟེར་ལབ་རེད། སྒྲ་བཤད་དེ་ཤེས་ཀྱི་རེད་བ། ད་ཁོ་རང་གཉིས་ཀྱི་ཁྱད་པར་ག་ནས་ཕྱེ་དགོས་རེད་ལབ་སོང་ན། བདག་འཛིན་དེ་ལ་ཉན་ཐོས་ལ་བཤད་པ་ཡིན་ན་ཉན་ཐོས་ཀྱི་སྤོང་ཡག་ངོ་སྐལ་གྱི་སྒྲིབ་པ་དེ་ལ་ཉོན་མོངས་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་བཞག་དགོས་རེད། ཀུན་བཏགས་དེ་སུའི་གི་སྐལ་ལ་རེད། སུའི་གི་སྤོང་རེད་ཟེར་ན་མཐོང་ལམ་གྱི་སྤང་རེད། ལྷན་སྐྱེས་དེ་སུའི་སྤོང་རེད་ཟེར་ན་སྒོམ་ལམ་གྱི་སྤང་རེད། སོ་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 བགོ་བཤའ་རྒྱག་འོང་དུས་ཀུན་བཏགས་སྤོང་མཁན་དེ་ལ་མཐོང་ལམ་ལབ་རེད། ལྷན་སྐྱེས་སྤོང་མཁན་དེ་ལ་སྒོམ་ལམ་ལབ་རེད། དེ་གཉིས་དེ་དབྱེ་བ་གཙང་མ་རྩ་ཆེ་ཆེ་རེད་བ། བདག་འཛིན་ཀུན་བཏགས་སྤོང་མཁན་དེ་ལ་ཨ་ནི་མཐོང་ལམ་ལབ་རེད། བདག་འཛིན་ལྷན་སྐྱེས་སྤོང་མཁན་དེ་ལ་ཨ་ནི་སྒོམ་ལམ་ལབ་རེད། དེ་གཉིས་གཙང་མ་ཕར་ཕྱེ། ད་མཐོང་ལམ་དེ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། རྗེས་ཐོབ་ཡེ་ཤེས་ཟེར་བ་ག་འདྲ་ཅིག་རེད་ཟེར་ན། སྒོམ་མ་བརྒྱབ་པའི་གནས་སྐབས་སུ་གཞན་ལ་སྦྱིན་པ་འདྲ་བོ་གཏོང་། ཚུལ་ཁྲིམས་འདྲ་བོ་སྲུང་། ཕྱག་འདྲ་བོ་ཕུལ། སྐོར་ར་འདྲ་བོ་འགྲོ་བསྡད་པའི་གནས་སྐབས་སུ་ཡོད་ལོ། དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། དེ་ཕར་ཕུད་ཀྱི་རེད་བ། ད་མཉམ་གཞག་ཡེ་ཤེས་དེ་ལ་གཉིས་ཡོད་རེད་ཟེར་བ། གཉིས་ག་རེ་ཡོད་རེད་ཟེར་ན། བར་ཆད་མེད་ལམ་ཟེར་བ་གཅིག་དང་། རྣམ་གྲོལ་ལམ་ཟེར་བ་གཉིས་ཡོད་རེད་ཟེར་བ། བར་ཆད་མེད་ལམ་ཟེར་བ་དེ་ག་འདྲ་རེད་ལབ་བསྡད་པ་ཡིན་ན་ད། ད་བདག་འཛིན་ཀུན་བཏགས་དང་ཁ་གཏད་བཅག་ནས་འཛིང་བསྡད་པའི་གནས་སྐབས་རོ། མི་གཉིས་ཕར་ཕྱོགས་ཚུར་ཕྱོགས་གཉིས་དེ་འཛིང་བསྡད་པ་ཅིག་ཡོད་ར། དེ་འདྲས་བྱས་ནས་སུ་ཐོབ་ཡོང་ན་བསམ་བསམ་འདྲ་བོ་བྱས་ནས་ཁ་གཏད་བཅག་ནས་ཕར་ཅིག་འཛིང་བསྡད་པའི་གནས་སྐབས་སུ་འོ་འདི་འདྲས་འདྲ་བོ་ཅིག་ལ་བར་ཆད་མེད་ལམ་ལབ་རེད། ད་ཁ་གཏད་བཅག་ནས་འཛིང་འཛིང་ག་དུས་བདག་འཛིན་ཀུན་བཏགས་དེ་ཕམ་སོང་ན། ཌིསི་ཊྲོའི་ག་དུས་བྱེད་ཐུབ་པ་ཡིན་ན། དེའི་མིང་ལ་རྣམ་པར་གྲོལ་ལབ་རེད། ཐོབ་མཁན་ལབ་པ་རེད་ད། ཝི་ནར་ལབ་མ་རེད། དབྱིན་ཇི་སྐད་ནང་ལ་ཐོབ་སོང་ཟེར་བ། ཝི་ཇེ། ཝིག་ཊོ་རི་ཟེར་ཡ་དེ་ཆགས་རེད་ད། རྣམ་པར་གྲོལ་ལབ་འོང་དུས་ཝིག་ཊོ་རི་ཆགས་རེད། ག་རེ་ཝིག་ཊོ་རི་ཆགས་རེད་ཟེར་ན། བདག་འཛིན་ཀུན་བཏགས་ལས་ཝིག་ཊོ་རི་ཆགས་རེད། གསལ་པོ་ཆགས་སོང་ད། གསལ་པོ་ཆགས་སོང་། ད་འདི་ག་ལ་དེ་བདག་འཛིན་གཉིས་ལབ་ན་འགྲིག་གོ་ར་ནི་ག་ལ། བདག་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་འདུག་ལྷན་སྐྱེས་དེ་སྒོམ་ལམ་གནས་སྐབས་སུ་སྤོང་འདུག་ཀུན་བརྟགས་དེ་ཨ་ནི་མཐོང་ལམ་གནས་སྐབས་སུ་སྤོང་འདུག་ཀུན་བརྟགས་དང་ལྷན་སྐྱེས་གཉིས་ཟེར་བ་དེ་ག་འདྲས་ཀྱི་བསམ་བློ་གཏོང་དགོས་འདུག་ཀུན་བརྟགས་ཟེར་བ་དེ་དང་ལྷན་སྐྱེས་ཟེར་བ་གཉིས། ཨ་ཅག་དཀོན་མཆོག་དེ་ཁ་ཉིན་ལས་ལབ་ས་ས་དེ་འགྲིག་པའི་བཟོ་འདྲ་གྱིས་གཞན་པ་ཡིན། གྲུབ་མཐའི་བློ་གི་བསྒྱུར་ཡོད་པ་དེ་ལ་ཀུན་བརྟགས། གཞན་པ་ལབ་དེ། གྲུབ་མཐའི་ཀུན་བརྟགས་ཀྱི་གྲུབ་མཐའི་གི་ཨ་ནི་ཡོད་ཀྱ་ཀྱི་ལབ། དེ་དོན་དག་ད་རག་བྱ་དེ་ཡིན་ད་ཚིག་དེ་ཆུ་དུ་མི་འདུག་ཏག་ཏག་བསྡད་མ་སོང་། དེ་ཁྱབ་ཀྱོག་འདྲ་བོ་ཅོ་ཅོ་རེད་ཤག་པིས་འདྲ་བོ་ཅོ་ཅོ་རེད་ཤག་ཀྲུའུ་ར་འདྲ་བོ་ཅོ་ཅོ། ཀུན་བརྟགས་ལབ་ན་འདི་ལ་ས་གྲུབ་མཐའི་བློ་ནས། གྲུབ་མཐའི་བློ་གི་འགྱུར་བ་ཐེབས་ཀྱོག་ཅིག་ར་ས་འདི་ད་དཔེར་ན་ཆ་བཞག་ན་གྲུབ་མཐའ་སྦྱངས་ནས་བདག་མེད་པ་དེ་ལ་བདག་ཡོད་པ་བསམ་ཡ་དང་བདག་འཛིན་སེམས་པ་འཁྱེར་ཡ་དང་དེ་ཚོ་གི་ད་ཁ་ལར་ད་ཉོན་མོངས་ཡིན་ནའི་ལྟ་བ་ཡིན་ནའི་འོང་དེ་འགྲོ་ཅི། དེ་རེད་དེ། བདག་འཁྱེར་གྱི་བློ་དེ་སྤངས་ཚར་བ་རྗེས་ལ། ཀུན་བརྟགས་ཟེར་ལབ་ཡོང་དུས། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཏ་ག་ས་བཏགས་རོ། བའོ་ཏ་ག་ས་བཏགས། ཀ་ཞབས་ཀྱུ་ཀུ་ན་ཀུན་བརྟགས་བཞག་ཀྱོག་རེད་ཟེར་ལབ་རོ། ཀུན་བརྟགས་བཞག་ཀྱོག་རེད་ལབ་སོང་དུས། མེད་ཀྱོག་ཅིག་ལ་ཡོད་ཀྱོག་སྒྲོ་བཏགས་བཞག་ཀྱོག་འདྲ་བོ་ཅིག་རོ། ད་ཁོ་མ་ཡིན་པ་ཅིག་ལ་ཡིན་ཀྱོག་འདྲ་བོ་བཏགས་བསྡད་མཁན་དེ་འདྲ་ཅིག་ལབ་འོ་ར། ཀུན་བརྟགས་ཟེར་ལབ་ཡོང་དུས། ཨ་ནི་གྲུབ་མཐའི་གི་འགྱུར་བ་གཏོང་ནས་ཟུག་བཞག་ཀྱོག་བློ་ཅིག་ལ་ལབ་གི་རེད་ཟེར་བ་དེ་བྱས། ཨ་ནི་གཞན་པ་བྱམས་པ་དང་ཕན་བདེ་ཁྱོད་ཚོ་ཅིག་ལབ་དེ་སོ་སོ་གི་དོན་དག་ད་ཁྱོད་ཚོ་རག་འདུག་ཡིན་ད་ཚིག་དེ་བྱས་ཀྱི་ཚིག་དེ་ཚོ་ག་ག་ཀྲུའུ་ར་འདྲ་བོ་རེད་ཤག་ག་ག་རྒྱག་ཁུག་འདུག་དོན་དག་ད་ལས་ཤག་ད་ཀུན་བརྟགས་ལབ་ཡ་དེ་གི་སྐད་ལ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ལ་ས་ལ་སླེབས་ཡ་ལ་བར་དུ་གཅོད་མཁན་གྱི་དེ། དེ་ཀུན་བརྟགས་དེ་སོ་སོ་གི་མེད་པའི་ཧ་གོ་སོང་ན། དེ་ལྷན་སྐྱེས་དང་ཀུན་བརྟགས་གཉིས་ཀ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད། ཁོ་རང་གཉིས་ཀ། བྱས་ཙང་དེ་གཉིས་མེད་པ་ཤེས་ན་ནི་དེ་མེད་པ་ཆགས་ཀྱི་རེད། ཨ་ནི་བར་དུ་གཅོད་བྱེད་མེད་པ་ཆགས་རེད། ལམ་དེ་སངས་འགྲོ་ར། མ་རེད། ཀུན་བརྟགས་ཁོ་རང་གི་ཁོ་རང་མེད་པ་ག་དུས་ཆགས་རེད་ལབ་མེད་ད། ཀུན་བརྟགས་ཟེར་བ་དེ་ག་འདྲས་ཅིག་ལ་མིང་བཏགས་དགོས་འདུག་ཟེར་ལབ་པ་རེད། ཀུན་བརྟགས་ཟེར་ལབ་ཡོང་དུས། བར་ཆད་མེད་པའི་ལམ་རེད། བར་ཆད་མེད་པའི་གི་ལམ་དེ་གི་ཀུན་བརྟགས་ལ་ཁ་གཏད་བཅག་ཡོད་རེད། ཨ་གེན་སི་ཊི་བྱེད་ཡོད་རེད། ཨ་གེན་སི་ཊི་ཆགས་བསྡད་ཡོད་རེད། ཁོ་གཉིས་བར་ཆད་མེད་པའི་ལམ་དེ་དང་ཀུན་བརྟགས་གཉིས་དེ། བདག་འཁྱེར་བློ་དེ་གི། རྒྱ་གར་གྱི་ནང་ལ་དུ་ཤི་མ་ལི་ཟེར་ཡ་མེད། ཁོ་གཉིས་དེ་ཆགས་བསྡད་ཡོད་རེད། ཀུན་བརྟགས་དང་ཨ་ནི་བར་ཆད་མེད་ལམ་གཉིས་དེ། དགྲ་ཁ་གཏད་ཆགས་བསྡད་ཡོད་རེད་ཁོ་གཉིས། བར་ཆད་མེད་ལམ་དེ་ང་ཚོ་གོ་ཡག་ཅོག་དེ་རོ། གོ་ཅོག་དེ། ཕར་ཅོག་དེ། ཨེ་ནི་མི་ཟེར་ལབ་རེད། དབྱིན་ཇི་ཀུན་བརྟགས་དེ་གི་ཀུན་བརྟགས་དེ་གི་བར་ཆད་བྱེད་དེ་རོ། ཀུན་བརྟགས་དེ་གི་སོ་སོ་གི་བདག་འཁྱེར་གྱི་བློ་དེ་སོ་སོ་ལ་རྒྱུད་ལ་ཡོད་སོང་ན་ཨ་ནི་ཁོ་གི་བར་ཆད་བྱེད་བྱེད་འགྲོ་ཐུབ་ཀྱི་མ་རེད་ཡག་ལ། དེ་རེད། ད་དེ་ཡི་སོ་སོ་གི་བདག་འཁྱེར་གྱི་བློ་དེ་བདག་ལ་དེ་གང་ཟག་གི་བདག་ཡིན་ན་ཆོས་ཀྱི་བདག་དེ་བདག་གཉིས་བདག་འཛིན་གཉིས་དེ་མེད་པའི་གི་གནས་སྟངས་དེ་གནས་ལུགས་དེ་ཡག་པོ་ཞིག་ནས་ཧ་གོ་སོང་ན་ཨ་ནི་ཁོ་གི་བར་ཆད་མེད་པའི་གི་ལམ་དེ་སྒང་ལ་སོ་སོ་འཇུག་ཐུབ་ར། དེ་རེད། ཀུན་བརྟགས་དེ་སྤངས་ཚར་བ་རྗེས་ལ། བྱམས་པའི་གི་གོ་བ་སྤུས་དག་སྤྲད་སོང་ད་ལྟ། ག་རེ་ཟེར་ན། བར་ཆད་མེད་པའི་ལམ་ཟེར་ལབ་ཡོང་དུས་དེ་ལ་གོ་བ་སྤུས་དག་ཅིག་སྤྲད་སོང་། ཧོབ་དེ་ཁ་ལ་བར་ཆད་མེད་པའི་ལམ་ཟེར་དུས། ག་རེ་ལབ་འོ་ན་ཟ་ས་འདུག་བར་ཆད་མེད་པའི་ལམ་ཟེར་དུས་བར་ཆད་གཏོང་མཁན་དེ་ག་རེ་ཟེར་ན་ཀུན་བརྟགས་དང་ལྷན་སྐྱེས་གཉིས་དེ་རེད། དེ་མེད་པ་བཟོ་མཁན་ཡིན་པ་ཡིན་ཙང་བར་ཆད་མེད་པའི་ལམ་ཟེར་ལབ་ཡོད་རེད་ཟེར་ལབ་སོང་། དེ་གོ་བ་སྤུས་དག་སྤྲད་སོང་། སྤྲད་སོང་། བར་ཆད་བྱེད་མཁན་དེ་ཀུན་བརྟགས་དང་ལྷན་སྐྱེས་གཉིས་དེ་རེད། ག་རེ་ལ་བར་ཆད་བྱེད་ཡོད་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་ཆད་གཏོང་ཡོད་རེད། དེ་མེད་པར་བྱེད་མཁན་དེ་སུ་རེད་ཟེར་ན་བར་ཆད་མེད་པའི་ལམ་ཟེར་བ་དེ་རེད། ཀུན་བརྟགས་ཀྱི་ཡང་ཚིག་ཚང་མ་ལ་ནི་ང་དེ་ཐོ་དེ་ནང་ལ་ཅིག་བྲིས་ཤག་གྲུབ་མཐའི་རྒྱུད་བསླད་པ་ལ་བརྟེན་ནས་བྱུང་བའི་ཤེས་པ་འདི། དེ་རེད་ད། བསྒྱུར་བ་ལ་བརྟེན་ནས་བྱུང་བའི་ཤེས་པ་འདི། དེ་རེད། གྲུབ་མཐའི་གི་རྒྱུད་བསླད་ཟེར་ན་མ་ཟེར་ན། གྲུབ་མཐའི་གི་བསམ་བློ་འགྱུར་བ་གཏོང་བསྡད་ཀྱོག་ཅིག་ཡོད་རོ། གྲུབ་མཐའི་གི་འགྱུར་བ་གཏོང་བསྡད་ཀྱོག་གྲུབ་མཐའི་གི་འགྱུར་བ་གཏོང་བ་ལ་བརྟེན་ནས་སྐྱེས་པའི་གི་བློ་གཅིག་ལ་ཀུན་བརྟགས་ཟེར་ལབ་རེད། ད་ཁྱོད་ཚོ་དྲི་བ་འདུག་འདུག་མི་འདུག་གཞན་པ་དེ་ཚོ་དྲི་བ་འདུག་འདུག་མི་འདུག་ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་དང་། དགེ་བཤེས་ལགས་ཀུན་བརྟགས་ལབ་ཡས་དེ་གཞི་ཆོས་གཞི་ཨ་མི་གཞི་གང་ཞིག་ལ་ར་སྒྲ་དང་ རྟོག་པ་གང་རུང་གིས་སྒྲོ་བཏགས་པའི་འདི་འདྲ་ཟེར་འགྲོ་རེད། སྒྲོ་ཀུན་བཏགས་ཟེར་དུས་རྟོག་པ་ཡིན་དགོས་རེད། རྟོག་པ་ཡིན་པས་ཁྱབ་རེད། ར་ཏ་བཏགས་རྟ། ན་རོ་རྟོ། ག་རྟོག་པ། རྟོག་པ། རྟོག་པ་ཡིན་པས་ཁྱབ་རེད། རྟོག་པ་གང་རུང་གིས་ཡིན་ལ་སྒྲོ་བཏགས་བྱས་པ་ཞིག་མེད་པ་གཅིག་ལ་ཡིན་པ་སྒྲོ་འདོགས་ཡོད་ད། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་རེད་བསམ། རྟག་པ་མ་ཡིན་པ་ལ་རྟག་པ་རེད་བསམ། འོ་རེད་རེད། འོ་སྒྲོ་འདོགས་མཁན་གྱི་བློ་གཅིག་ལ་ཀུན་བཏགས་ཟེར། བྱ་བའི་ཡུལ། བྱེད་པ་པོ་ལ་བཏགས་རྒྱུ་རེད། བྱ་བའི་ཡུལ་གར། ཁོ་ཀུན་བཏགས་པ་རོ། མེད་པ་གཅིག་ལ་ཡིན་པ་རེད་བསམ་སྒྲོ་བཏགས་ཡོད་རོ། ཁོ་རང་མིང་ལ་ཀུན་བཏགས་ཚོགས་ལབ་ཤིག་ཀུན་འདོགས་མཁན་རོ། ཁོ་རང་དངོས་གནས་བྱས་ན་བྱེད་པ་པོ་ལ་ཀུན་འདོགས་མཁན་གྱི་རོ། ཁོ་ག་རེ་ཟེར་ན་མ་ཡིན་པ་ལ་སྒྲོ་འདོགས་མཁན་གྱི་རོ། སྒྲོ་བཏགས་ཀུན་བཏགས། སྒྲོ་འདོགས་ཀྱི་ལོག་པ། སྒྲོ་འདོགས་ཀྱི་ལོག་ཤེས་དང་། སྒྲོ་འདོགས་རེད། ཀུན་བཏགས་ལ་སྒྲོ་འདོགས་ཡིན་པའི་ཆ། སྐུར་འདེབས་ཀྱི་ལོག་ཤེས། ལོག་ཤེས། སྐུར་འདེབས་འདི་ལ་ཚུགས་མ་རེད་ག་ལ། སྐུར་འདེབས་དང་སྒྲོ་འདོགས་གཉིས་ཆ་ཚུགས་མ་རེད་འདི་ན། ཀུན་བཏགས། ཀུན་བཏགས། ཀུན་བཏགས་དང་ཀུན་བཏགས་ལ་གཉིས་ཀ་ཡོད་རེད། སྒྲོ་འདོགས་དང་ཀུན་བཏགས་གཉིས་ཀ་ཡོད་རེད། སྐུར་འདེབས་གཉིས་ཆ། ད་འགྲོ་གི་ཡིན་ད། དེ་ཁྱོད་རང་ཚོ་དེ་གི་རྣམ་གྲོལ་ལམ་དང་བར་ཆད་ལམ་བར་ཆད་མེད་ལམ་གཉིས་གོ་བ་རག་སོང་། གོ་བ་རག་མ་སོང་ན་དྲི་བ་གཏོང་ཤོག་ཨ་ཁྱོད་ཚོ། སོ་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 གི་དོགས་པ་དང་སོ་སོ་བཙོག་མ་བཟོ་གི་རེད་མ་གཏོགས་པ་ལ། ཁྱོད་རང་ཚོ་གྲོད་ཁོག་ལྟོགས་སོང་ན་ཁོ་ཚོ་ཁ་ལག་བཟོས་ན་གྲོད་ཁོག་རྒྱག་མ་རེད་ད་ཁྱོད་ཚོ། དགེ་བཤེས་ལགས། བར་ཆད་སྨོན་ལམ་རེད། བར་ཆད་མེད་ལམ་རེད། མ་འགྲིག་པ་མེད་ད་མེད་ལམ་མ་ལམ། མེད་མེད་ཨ་ལས་ལགས། བར་ཆད་མེད་པའི་ལམ། བར་ཆད་མེད་པའི་ལམ། ལགས། དེར་དོ་དེ་དེ་བེ་དེ། དེ། ཨ་ལས་ལགས། བར་ཆད་མེད་ལམ་ཟེར་ལབ་དོ། མ་འགྲིག་པ་མེད་དེ་མེད་ལམ་མ་ལམ་ཟེར་ལབ་དོ། ལགས། ངས་བར་ཆད་མེད་ལམ་ལབ་ར་ཡང་ངས་སྨོན་ལམ་དུ་འདི་གོ་ང་རང་དེ་ལ་གོ་དེ་ཤ། བར་ཆད་མེད་པའི་ལམ་ད་ཅི་གཞན་པས་ཀྱི་ལབ་སོང་། བར་ཆད་གཏོང་མཁན་དེ་obstruction་ཟེར་ཡ་ཅོ་དེ། ཨ་ནི་ཀུན་བཏགས་དང་ལྷན་སྐྱེས་གཉིས་རེད། དེ་མེད་པ་བཟོ་མཁན་དེ་ཡིན་པ་ཡིན་ཙང་ཁོ་རང་གཉིས་ལ་བར་ཆད་མེད་པའི་ལམ་ལབ་རེད། བར་ཆད་མེད་ལམ། མེད་ལམ། རེད་དང་། དེ་ལ་ཨ་ནི་ག་ལ་རྣམ་གྲོལ་ལས་དེ་ག་ལ་ཨ་ནི་ཆིག་ལ་དེ་ག་ལ། བར་དུ་གཅོད་པའི། རྣམ་པར་གྲོལ་ཟེར་དུས། ཀུན་བཏགས་དེ་ལ་ཟེར་དུས་འོ་དུས་ཨ་ནི་རྣམ་པ་ཐམས་ཅད་ནས་གྲོལ་ཡོད་གི། འོ་དེ་ཀུན་བཏགས་དང་ལྷན་སྐྱེས་གཉིས་དེ་མེད་པ་བཟོ་འགྲོ་དུས་ད་དེ་ནས་གྲོལ་རོ། གྲོལ་ཟེར་ན་མ་ཟེར་ན་དབྱིན་ཇི་སྐད་ལ་release་ཟེར་ཡ་ཅིག་མེད། ཨེ་འདྲས་དམ་བཞག་ཆོག་ཅིག་ཡོད་པ་ཡིན་ན། Free། ཨ་ནི་དེ་ནས་ཐར་རོ། release་འདྲ་བོ་ཆགས་རོ་ཁོ། རྒན་ལགས་མོ་ཀ་ཤ། མུཀྟི། རྒན་ལགས་ད་དེ་བར་ཆད་མེད་ལམ་ལབ་དེ་ཀུན་བཏགས་དང་ལྷན་སྐྱེས་མེད་པ་བཟོས་ཚར་ནི་ལབ་དགོས་རེད། ཡ་འདི་བཟོ་ཡ་ལ་བར་ཆད་ཡོད་པ། བཟོ་མཁན་རེད། བར་ཆད་མེད་ལམ་ཟེར་ལབ་འོང་དུས་ཀུན་བཏགས་དང་ལྷན་སྐྱེས་གཉིས་དེ་ཁ་གཏད་བཅག་ནས་འཛིན་བསྡད་མཁན་དེ་རེད། ཁ་ཐུག་ཁོ་རང་འཛིན་བསྡད་མཁན་དེ། གཉེན་པོ་དེ་རེད་བ། གཉེན་པོ་དེ། Antidote། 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 དགེ་བཤེས་ལགས་ཨ་ནི་དེ་ཤིན་སྦྱངས་ཐོབ་པ་དང་གཅིག་པ་རེད་པས། ཨོ། ཤིན་སྦྱངས་ཟེར་བ་དེ་ད་ལྟ་ཞི་གནས་དང་ལྷག་མཐོང་ལ་མར་རྒྱག་དགོས་རོ། དེ་ད་ལྟ་ཡར་ཞེ་དྲག་འཁྱེར་ཡ་ཡོད་མ་རེད། ད་ལྟ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་ཡོང་དུས་ཁོ་ཚོ་ལ་འབྲེལ་བ་ཞེ་དྲག་གླེང་མ་རེད། ཡོད་དེ་ལ་འགྲེལ་བཤད་ཞེ་དྲག་རྒྱག་མ་རེད། ཤིན་སྦྱངས་དང་ཞི་གནས་ཟེར་བ་དེ་ཡང་ཁོ་རང་སྡེ་ཚན་ལོགས་ཀ་འདྲ་བོ་ཅིག་འགྲོ་གི་རེད་གོ། དེ་ལ་འདི་བར་ཆད་མེད་ལམ་ལབ་དེ་འདི་རེད་ལབ་རོ། འདི་ཀུན་བཏགས་དང་ལྷན་སྐྱེས་མེད་པ་བཟོ་ཡས་ཀྱི་ད། བཟོ་མཁན། བཟོ་མཁན་འདི་རོ། འདི་སྐབས་ལ་མེད་པ་ཆགས་ཡོད་མ་རེད། ཆགས་ཡོད་མ་རེད། ལ་མེད་པ་བཟོ་མཁན་འདི། ཨ་ནི་མེད་པ་ཆགས་དུས་ཙམ་པ་ལ་ཨ་ནི་རྣམ་གྲོལ་ལམ་དེ་ལ་སླེབས་ཚར་ཨོ་ད་རེད། ཡ། མེད་པ་བཟོས་ཚར་ན་ཚུར་སླེབས་མེད་རྒྱུ་ལ་ནི། ཨོ། མེད་པ་ག་དུས་བཟོ་ཐུབ་པ་ཡིན་ན་ཁོ་མིང་ལ་ཨ་ནི་རྣམ་གྲོལ་ལམ་ཟེར་ལབ་རེད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་ལབ་རེད་ཁོ་མིང་ལ། ད་ཁོ་རྣམ་པ་ཐམས་ཅད་ནས་རྣམ་པ་ཐམས་ཅད་ནས་གྲོལ་བ་ལབ་ན་འགྲིག་གི་རེད་ག་ལ། རྣམ་པ་ཐམས་ཅད་ལས་གྲོལ་བ་ལབ་ཡ་ཡོད་མ་རེད་ད། ཡོད་མ་རེད། དེ་ཚིག་གོ་ཚུལ་ཡོད་མ་རེད་དེ་ལ། རྣམ་པ་ཐམས་ཅད་ལས་གྲོལ་བ་ཟེར་ན་སངས་རྒྱས་འདྲ་བོ་ཆགས་འོ་འགྲོ་སངས་རྒྱས་ཐོབ་ད། ཨ་ནི་དགེ་བཤེས་ལགས་དྲི་བ་གཅིག་དྲིས་ན་དེ་ལ། ད་ལྟ་དེ་དྲི་བ་དེ་ག་ལ་ཡང་དེ་འདྲའི་ཅིག་གི་ག་ལ་བར་ང་ཚོ་ཡིན་ན། རྣམ་ཤེས་དང་ཡིད་ཤེས་ལས་སྦྱོར་བ། ད་དེ་དེ་མཉམ་དུ་འབྲེལ་བ་ཞེ་དྲག་ཆགས་ཀྱི་མེད་གང་ཞིག་སྟེ། རྣམ་ཤེས་དང་ཡིད་ཤེས་ལས་དེ་ཅིག་ག་ལ་བར་བསམ་བློ་བཏང་དུས་གོ་དུས། ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་ན། འདི་ལ་ཅིག་ག་ལ་གོ་རྒྱུ་སུ་ཅིག་འགྲོ་འཇུག་གོ་རེད། འབྲེལ་བ་རེད། འབྲེལ་བ་རེད། རྣམ་ཤེས་དང་ཡིད་ཤེས་གཉིས་བར་ང་དེ་འདྲའི་བསམ་བློ་འཁོར་སོང་བ། འདི་ངས་ད་ ཡིད་ཤེས་ཟེར་བ་དེ་ལ་ཡ་མགྲིན་པ་ཡིད། ཤ་མགྲིན་པ་ཤེས་ཞེས་ལབ་པ་ཡིན་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཆགས་མ་རེད། ཡ་ཡི་གེ་ཡི་དང་ཡིད། ཤ་མགྲིན་པ་ཤེས་ཞེས་ལབ་པ་ཡིན་ན་ཆགས་རེད། ད་དེ་ལ་ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་ན་འགྲིག་གོ་ར། ཁྱག་རེད་ཡ། ཡི་གེ་ཡི་དང་ཡིད་ཤར་ནས་ཤེས་ཤེས་ལབ་ན་ཁྱག་ངོ་བོ་གཅིག་དང་ལྡོག་པ་ཐ་དད་དེ་དཔེ་ཞུ་འགྲོ་ཡོད་པ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ན་མ་ཟེར་ན་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་མིང་དེ་ཁ་ཁ་བཏགས་བཞག་ཆོག་དེ་ལ་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་རེད། ང་ཚོ་བཙན་བྱོལ་བ་ལབ་ན། སྐྱབས་བཅོལ་ལབ་ན། གཅིག་པ་རེད་དོ། སྐྱབས་བཅོལ་ལབ་ན། ད་ལྟ་དེ་བཙན་བྱོལ་བ་ལབ་རེད། བཙན་བྱོལ་བ་ལབ་ན་སྐྱབས་བཅོལ་ལབ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་དེ་རེད། ག་ལབ་ན་གཅིག་པ་རེད་དོ། ད་གོང་ད་ཁོ་མིང་བཏགས་ཁ་རེད་མ་གཏོགས་པ་ལ་སྐྱབས་བཅོལ་ལབ་ན་ད་ག་རེད། ཨ་ནི་བཙན་བྱོལ་བ་ལབ་ན་ད་ག་རེད། མ་ད་རྒན་ལགས་འདི་ལ་ནི་ཁ་ལ་འདི་ལ་ནི་འགྲིག་གོ་རེད། དོན་སྤྱི་ལབ་གོ་རེད། ཁ་རེ་གཅིག་ལབ་ཡ་བྱོས་འདི་གཉིས་ལ། འོ་དོན་སྤྱི་མིང་གི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་པ་ཡིན་ན་དོན་སྤྱི་མིང་གི་རྣམ་གྲངས་ཡིན་དགོས་རེད། དོན་སྤྱི་མིང་གི་ན་མ་ངའི་བསམ་པ་ལ་སྔོན་མ་ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་དུས་བསམ་པ་ལ། ལྡོག་པ་ཐ་ངོ་བོ་གཅིག་དེ་ད་འགོ་ཚུགས་དུ་ར་གཅིག་མ་སྟོན་ཡ་མེད་ས། ད་ལྡོག་པ་ཐ་དད་ལབ་དུས་བསམ་པ་ནང་ལ་བསམ་བློ་བཏང་དུས་བསམ་ལ་ཁ་ཁ་གོ་ཡ་བྱོས་རོ། དཔེར་ན་ཆ་བཞག་ན་ང་ཚོའི་ལ་ཡ་ལ་ད། ཁ་ལག་ད་ཤིང་གི་པང་ལེབ་དེ་ཅོག་ཙེ་ལབ་ན། ཤིང་གི་ཅོག་ཙེ་ལབ་ན། ཤིང་གི་ཅོག་ཙེ་དང་ཤིང་དང་ཡང་ཤིང་གི་ཅོག་ཙེ་གི་ཁ་ཐང་རྐང་པ་ལབ་ནས་འདི་ཚོ་ལ་ཡང་ལྡོག་པ་ཐ་དད་ལ་བསམ་བློ་ལ་ཁ་ཁ་འཁོར་གི་རེད་བ། ངོ་བོ་གཅིག་ཆགས་ཡ་བྱས། བསམ་བློ་འཁོར་དུས་ཁ་ཁ་འཁོར་ཡ་དེ་ལ་ལྡོག་པ་ཐ་དད་ལབ་གི་མ་རེད་རེད། ན་མ་རེད། ལྡོག་པ་ཟེར་ན་མ་ཟེར་ན་མིང་གི་ལྡོག་མིང་ཙམ་གྱི་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་རེད་ལབ། ད་ལྟ་ཨེ་འདྲ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་ན། ཤིང་གི་ཅོག་ཙེ་ལབ་ན་རེད། ལྕགས་ཀྱི་ཅོག་ཙེ་ལབ་ན་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། མིང་ཁ་ཁ་རེད་དོ། དབྱིན་ཇི་སྐད་ལབ་ན། Wood table ལབ་འདུག་ཨ་ནི་བོད་པའི་སྐད་ལབ་ན་ཤིང་གི་ཅོག་ཙེ་ལབ་འདུག་མཛུབ་བཙུགས་ས་འདི་མ་གཏོགས་ཡོད་མ་རེད་ཁོ། ང་ད་ང་ནི་ཧ་ད་བར་དུ་ང་རང་གོ་བ་ལེན་ཏེ་ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་དུས་མཛུབ་བཙུགས་ས་གཅིག་མ་ཞིག་མི་འདུག་ངོ་བོ་གཅིག་ཆགས་རོ། དེ་ཆགས། ལྡོག་པ་ཐ་དད་ལབ་དུས་བསམ་པ་ནང་ལ་བསམ་བློ་འཁོར་དུས་ཙམ་པ་ལ་ཁ་ཁ་ཅིག་འཁོར་ཡ་ཅིག་ཡོད་མ་རེད། དེ་ཡོད་མ་རེད། གཅིག་ངོ་བོ་གཅིག་དང་ལྡོག་པ་གཅིག་འགྲོ་ཞིག་རེད་དོ། དེ་མ་རེད། དེ་མ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་དུས་དོན་དག་ད་ག་རང་རེད། མིང་ཁ་ཁ་ཙམ་རེད་ལབ་རེད། འདི་ནི་ཡོད་ཟེར་ག་ངོ་བོ་གཅིག་ལ་ལབ་ར་ལ་དེ་ནི་ག་ས། འདི་གཅིག་ཏུ་ཁ་ས་གོ་ད་ཆུག་ད། འོ་དེ་དེ་གོ་ཤི་ལ་ད་ལྟ་བྱམས་པས་ཀྱི་ཅི་ལ་ཡ་ཅི་དོ་གི་ཤི་ལ། མུ་མཐུད་ནས་འགྲོ་ཡ་ཅི། ཡིད་ཤེས་དང་རྣམ་ཤེས་ལ་ཡ་ཅི་ར་གི་ཤི་ལ། རྣམ་ཤེས་དེ་ད་ལྟ་དབང་པོ་གི་དེ་ཚོ་ལ་རྣམ་ཤེས་དང་ཡིད་ཤེས་དེ་ནི་ཡིད་ཀྱི་ཤེས་པ་ལ་གོ་ཡ་མ་རེད། ཡིད་ཀྱི་ཤེས་པ་དང་ཡིད་ཤེས་གཉིས་ལ་ཁྱད་པར་ཕྱེ་དགོས་རེད། ཡིད་ཀྱི་ཤེས་པ་ལབ་ན་མིག་ཤེས་པ་དེ་ཚོ་གང་ག་ཕུད་འགྲོ་གི་རེད། འོ་ནི་དབང་པོའི་ཤེས་པ་ཚང་མ་ཕུད་ཤག་དབང་པོ་ཤེས་པ་གང་ག་ཕུད་རེད། ཡིད་ཤེས་ལབ་ན་ཡིད་ཤེས། རྣམ་ཤེས། གཙོ་སེམས། དེ་བཟུང་སྟེ་དོན་སྤྱི་མིང་གི་རྣམ་གྲངས་རེད། ཨ་ལས་ད་རྣམ་ཤེས་ཨ་ལས་ཨ་ནི་འདི་མིག་གི་རྣམ་པར་ཤེས་པ་ལ་གི་རྣམ་ཤེས་ལབ་ཀྱི་རེད་བ། ད་རོ་རེད། མིག་གི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ལ་ཡང་རྣམ་ཤེས་ལབ་ཀྱི་རེད། རྣམ་ཤེས་ལབ་རེད། གཙོ་སེམས་ལ་གོ་རེད་དོ་ད། ཨ་ནི་ཁོ་གཉིས་ག་འདྲ་སེ་དབྱེ་བ་དཔྱད་དགོས། གཙོ་སེམས་དང་སེམས་བྱུང་ཟེར་བ་གཉིས་ཡོད། ངའོ་དེ་ལྟར་བ་ཡིན་ནས་ཅི་མ་དཔེར་ན་ཨ་ལས་ཡིད་ཀྱི་ཡིད་ཤེས་རེད་བ། ད་ཡིད་ཀྱི་ཤེས་པ་ལ་ནི་ཡིད་ཀྱི་ཤེས་པ་ཡིད་ཤེས་ལབ་ཀྱི་རེད་བ། ཅི་ན་དབྱེ་བ་དཔྱད་དཔྱད་དོ། ཡིད་ཀྱི་ཤེས་པ་ཟེར་བ་དེ་ཡིད་ཀྱི་ཤེས་པ་ལབ་པ་ཡིན་ན། དབང་ཤེས་དེ་ཚོ་གང་ག་ཕུད་རེད། ཨ་ལས། ཡིད་ད་ཡིད་ཤེས་ཁོ་རང་གཅིག་པོ་ཡིན་ན་ནི་ཡ་གི་གུ་ཡིད་གཅིག་པོ་རེད། ཡ་ཡི་གེ་ཡིད་དང་ཡིད་ཤ་འདྲ་པའི་ཤེས་ཤེས་ལབ་ན་དེ་བར་ལ་འབྲེལ་སྒྲ་དེ་མེད་པ་ཡིན་ན། ཨ་ནི་གཙོ་སེམས་ལོག་ཀྱང་། ཨ་ལས་ཨོ་ཡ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 ། འབྲེལ་སྒྲ་དེ་ཕར་བཀར་བྱས་པ་ཡིན་ན་ཡིད་སྐྱེ་ཟེར་བ་ཀ་ཡ་བཏགས་ཀྱ་གི་གུ་ཀྱི། འབྲེལ་སྒྲ་ཟེར་དུས་ཁོ་སོགས་དེ་བྱས། ཡ། ལགས་སོ། ཨོ་ད་དེ་ཡག་སོང་། འོ་དེ་ནམ་རྒྱུན་ང་རྣམ་ཤེས་རྣམ་ཤེས་ལབ་དུས་ཡང་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་བསམ་བློ་འཁོར་ཤོར་གྱི་འདུག་མང་པོ་ཅིག་ཡང་དབང་ཤེས་ལ་གི་རྣམ་ཤེས། དབང་པོ་མིག་གི་རྣམ་པར་ཤེས་པ་རྣ་བའི་རྣམ་པར་ཤེས་པ་དེ་ཡོད་རེད་བ། ཡང་སེམས་ནང་ལ་འཁོར་ཡོད། དེ་ལགས་སོ། ལགས་སོ། ཡིད་ཤེས་ཡིད་ཀྱི་རྣམ་པར་ཤེས། ད་ཡིད་ཤེས་ལབ་ན་གཙོ་སེམས་བྱས། ཡིད་ཀྱི་ཤེས་པ་ལབ་ན་ང་ཚོ་མིག་གི་ ཡིད་ཀྱི་ཤེས་པ་ཁོ་རང་ཡིད་གཅིག་པུ་དེ། ཨ་ལས་ད་འདི་གཉིས་ཁ་ཁ་རེད་དོ། ཨ་ནི་ཁ་ཁ་ང་ཡིད་ཀྱི་ཤེས་པ་ལབ་ནའི་རེད། ཡིད་ཤེས་ལབ་ནའི་གཅིག་པ་རུ་ཅིག་བསམ་སྟེ། ཡ་ཡ། ད་གར་གར་ཆ་བོར་ཟེར་ན་ཡ་ཡ་ཡ་ཅེ་འགྲོ་འགྲོ་ཡོད་རེད། མོར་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 མ་འདྲ་བ་མོར་མོར་སླེབས་འདུག་མ་འདྲ་བ་ག་ཚད་མོར་སླེབས་ན་ཡ་ཅེ་འགྲོ་འགྲོ་ཡོད་རེད། ད་ཅེ་འགྲོ་ཡི་ད་ད་ཤོག་ད་དེ་དོན་དག་ཕལ་ཆེ་ཤོས་ལབ་ཚར་བའི་གི་སོང་རེད། ད་ཡི་གེ་ལ་མ་ཅེ་འགྲོ་ཡི་ད་ད། རང་ཡུལ་དུ་གྱུར་པའི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་རོ། རང་ཡུལ་ཟེར་བ་དེ་རང་ཟེར་བ་དེ་ཤེས་པ་དེ་ལ་གོ་དགོས་རེད་རོ། ནམ་རྒྱུན་དུ་ཤེས་པ་སུ་དང་སུ་ཡིན་པ་རང་ཟེར་བ་དེ་ལ། རང་ཟེར་བ་དེ་ག་ལ་བཞག་རེད་ཟེར་བ་ཡིན་ན། ད་ངས་འདི། ར་ང་རང་དེ་ཚོ་གང་ག་ན་རོ་ལས་འོར་ད་གི་ཁ་ལ་གང་ག་དེ་ལ་རང་ཟེར་བ་དེ་ལས་འོར་ད་རང་ཟེར་ད་ཁྱེད་ཚོ་ད་གོ་རོ། ཨ་ནི། རང་ཟེར་བ་དེ་མཚན་ཉིད་ག་རེ་གི་མཚན་ཉིད་བཞག་ཡོད་ན་དེ་ལ་གོ་དགོས་རེད་རོ། ད། ཤེས་པ་དེ་ཡི་རང་གི་ཡུལ་བདག་མེད་ཟེར་ལབ་ཡོང་དུས་བདག་མེད་ཨ་ནི་གང་ཟག་གི་བདག་མེད་རེད་རོ། དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཤེས་པ་ཁོ་རང་རྩེ་གཅིག་ཏུ་མཉམ་པར་བཞག་ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་དུས་ཉན་ཐོས་ཀྱི་ཤེས་པ་ཡིན་གྱི་བདེན་པ་མངོན་རྟོགས་ཟེར་ལབ་ཡོང་དུས་ཨ་ནི་མཐོང་ལམ་རེད་ཟེར་ལབ་རེད། བདེན་པ་མངོན་རྟོགས་མཐོང་ལམ་མཚན་ཉིད་ཟེར་ལབ་རེད། ནམ་རྒྱུན་དུ་རོ། བདེན་པ་མངོན་རྟོགས་ཟེར་ལབ་རེད་རོ། ཉན་ཐོས་ཀྱི་མཐོང་ལམ་བར་གྱི་ཉན་ཐོས་ཀྱི་མཐོང་ལམ་མཉམ་ཡ་ཡེ་ཤེས་མཉམ་གཞག་མཚན་ཉིད། མཉམ་གཞག་ཡེ་ཤེས་ཟེར་བ་དེ་མཉམ་གཞག་ཡེ་ཤེས་ཟེར་བ། མཐོང་ལམ་མཉམ་གཞག་ཤེས་ཚར་གྱི་རེད་བ། མཉམ་ཡ་ཡེ་ཤེས་ལ་ད་གཉིས་ཡོད་རེད་བ། དེ་ལ་དབྱེ་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད། ད་ལྟ་ཤེས་དེ་ཡ་དེ་མ་ང་ཚོ་མཉམ་ཡ་ཡེ་ཤེས་ལ་གཉིས་ཡོད་བ། དེ་གཉིས་དེ་ཤེས་འདུག་དེ་གང་རུང་མ་ཡིན་པའི་ཉན་ཐོས་ཀྱི་མཐོང་ལམ་མཉམ་ཡ་ཡེ་ཤེས་དང་གསུམ་ཡོད། དེ་གསུམ་པ་དེ་ཤེས་ཀྱི་མེད་རེད་བ། འདི་ག་རེ་ཟེར་ན་ཤེས་ནས་ཕན་ཐོགས་ཞེ་དྲག་ཡོད་མ་རེད། འདི་རྗེ་བཙུན་པའི་གི་ཡིག་ཆ་རེད་མ་གཏོགས་ཡིག་ཆ་གཞན་པ་དེ་ཚོ་ལ་ཡོང་ཡོད་མ་རེད་དེ། འདི་ཤེས་དགོས་ཡ་ཞེ་དྲག་ཡོད་མ་རེད་དེ། ཁྱོད་རང་ཚོའི་དབྱེ་བ་དེ་ཤེས་པ་ཡིན་ན་དཔེ་ཆ་མང་ཤོས་ནང་ལ་ཡོད་མ་རེད་དེ། རྦད་དེ་ཕར་ཕྲ་མོ་ཕྲ་མོ་ལ་འཛུལ་ཡོད་རེད་དེ། ཕན་ཐོགས་ཞེ་དྲག་ཡོད་མ་རེད། རྣམ་གྲོལ་ལམ་དུ་དང་པོ་དེ་ལ་མཉམ་ཡ་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཕར་ཕུད། མཉམ་ཡ་ཡེ་ཤེས་དེ་ལ་རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་དེ་ཕྱེ་བཞག་པ་ཡིན་ན་དེ་གཉིས་གང་ཡང་མ་ཡིན་པ་ཟེར་བ་དེ་བསམ་བློ་གཏོང་དགོས་ཡ་ཡོད་མ་རེད་དེ། ཞེ་དྲག་ཅིག་ཕན་ཐོགས་ཡོད་མ་རེད་དེ། དཔེ་ཆ་མང་པོ་ནང་ལ་ཐ་སྙད་ཡོད་མ་རེད་དེ། ད་རྦད་དེ་བཙུགས་པ་རྒྱག་མཁན་དེ་ཚོ་ལ་མ་ཞེ་པོ་འཛུལ་ཡོད་རེད་ད་དེ། ད་དང་པོ་དེ་ཡིན་ན། གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་གང་ཞིག་ལབ་འོང་དུས། of course ཟེར་ཡ་དེ་རེད་བ། ད་དེ་གཅིག་རེད་བ། ག་རེ་ཟེར་ན་བདེན་པ་མངོན་རྟོགས་ཟེར་དུས་མཐོང་ལམ་རེད་བ། རང་གི་ངོ་སྐལ་བྱས། རང་གི་ངོ་སྐལ་ཟེར་དུས་སོ་སོའི་སྤོང་ཡག་གི་སྐལ་ལ་ལབ་ཡོད་རེད། སྐལ་ངོ་སྐལ་ཟེར་བ་དེ་ས་ཀ་བཏགས་སྐ་ལ་སྐལ་ཟེར་དུས་སྐལ་ལ་ལབ་ཡོད་རེད། ངོ་སྐལ་གྱི་སྤང་བྱར་གྱུར་པའི་ཉོན་སྒྲིབ་ཀུན་བཏགས་ཀྱི་དངོས་གཉེན་བྱེད་པ་ཟེར་བ། ཉོན་སྒྲིབ་ཀུན་བཏགས་ཀྱི་གཉེན་པོ་ཡིན་དགོས་ཡོད་རེད། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ལ་ཉོན་སྒྲིབ་ཀུན་བཏགས་སོ་སོའི་ངོ་སྐལ་གྱི་ཨ་ནི་ཉོན་སྒྲིབ་ཀུན་བཏགས་ཀྱི་དངོས་གཉེན་བྱེད་པ་དེ་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གྱི་མཚན་ཉིད། ད་བར་ཆད་མེད་ལམ་ཟེར་བ་དེ་གོ་རག་སོང་། ཁྱོད་ཚོ་ངེད་ཚོ་མང་པོ་ཅིག་ཤེས་ཡིན་པ། ད་དེ་ལ་འགྲོ་སོང་། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཟེར་བ་དེ་འགྲོ་སོང་། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཡིན་པ་ཡིན་ན། སོ་སོ་གི་སྐལ་ལ་ཉོན་སྒྲིབ་ཀུན་བཏགས་ཅན་གྱི་དངོས་གཉེན་ཟེར་དུས་དངོས་སུ་ཁ་གཏད་བཅག་མཁན། དངོས་སུ་ཁ་གཏད་བཅག་མཁན་ཅིག་ཡིན་དགོས་རེད་ལབ་འདུག་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཟེར་དེ་ཚར་བཅད། དེ་ལ་དབྱེ་ན། ཉན་ཀུན་བཏགས་མ་ཞིག་བྲིས་མི་འདུག་ལྷན་སྐྱེས་ཡོད་མ་རེད། དེ་ནང་ལ་ཀུན་བཏགས་མ་ཞིག་ལྷན་སྐྱེས་བྲིས་མི་འདུག་ལྷན་སྐྱེས་ཀྱི་ལྷན་སྐྱེས་དེ་སུའི་གི་སྤང་བྱ་རེད་ཟེར་ན་སྒོམ་ལམ་གྱི་སྤང་བྱ་རེད་ལ། མཐོང་ལམ་གྱི་སྤང་བྱ་ལ་ཀུན་བཏགས་མ་གཏོགས་ཡོད་མ་རེད་ལ་ཡིན་པ། ཀུན་བཏགས་མ་གཏོགས། དེ་ལ་དབྱེ་ན། ད་ཁོ་རང་ལ་དབྱེ་བ་ཕྱེ་ཡག་ཡོད་རོགས། ཁ་ཁ་ལ་ཕྱེ་བ་ཡིན་ན་ཁོ་ཚོ་ག་འདྲ་ཡོད་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བཟོད་པ་བརྒྱད་ཟེར་བ་ཅིག་བཤད་ཀྱི་རེད་རོ། ད་ལྟ་སྤྱིར་བཏང་ངེས་དགོས་ཡ་ཞིག་ཡོད་མ་རེད་རོ། ད་ཁྱོད་ཚོ་ངེས་ཁག་པོ་ཆགས་རེད། བཟོད་པ་བརྒྱད་ཆེད་དུ་ཨེ་འདྲ་ཅིག་བྱེད་ཀྱི་རེད། བཟོད་པ་བརྒྱད་ལབ་ཡོང་དུས། ཤེས་བཟོད་སྐད་ཅིག་མ། ཤེས་པ་བརྒྱད་དང་བཟོད་པ་བརྒྱད་ཟེར་བ་ཅིག་བྱེད་ཡ་ཡོད་རེད། ཨ་ནི། ད་ལྟ་འདི་རེད་རོ། བདེན་པ་བཞི་ལ་དམིགས་པའི་གི་ཨ་ནི། བར་ཆད་མེད་ལམ་རེ་རེ་བཞག་རེད། སྡུག་བསྔལ་བདེན་པ་ལ་དམིགས་པའི་བར་ཆད་མེད་ལམ། ཀུན་འབྱུང་བདེན་པ་ལ་དམིགས་པའི་གི་བར་ཆད་མེད་ལམ། ཨ་ནི་ལམ་བདེན་པ་ལ་དམིགས་པའི་བར་ཆད་མེད་ལམ། འགོག་པ་བདེན་པ་ལ་དམིགས་པའི་བར་ཆད་མེད་ལམ། བར་ཆད་མེད་ལམ་ཞེས་བཞག་རེད། ཨ་ནི། ཆོས་ཤེས་པ་དང་རྗེས་སུ་ཤེས་པ་ཟེར་བ་ཅིག་ད་དང་པོ་དེ་ལ། བདེན་པ་བཞི་ལ་ཕྱེ་ཡོང་དུས་བརྒྱད་ཆེད་དུ་ག་འདྲ་བྱེད་ཀྱི་རེད་ཟེར་ན། འདོད་པའི་སས་བསྡུས་པ་ལབ་རེད། ད་འདོད་པའི་གི་སས་བསྡུས་པ་ཟེར་དུས་ད་ཏོག་ཙམ་ཡར་མཁྲེགས་པོ་ཆགས་རེད་རོ། ཅིག་ལབ་ཤོག་རོ། འདོད་པའི་སས་བསྡུས་པ་ཟེར་དུས་ག་རེ་ཟེར་ན། འདོད་པའི་འདོད་ཆགས་ཀྱི་བདག་པོ་བརྒྱབ་པའི་གི་ཅ་ལག་དེ་ལ་འདོད་པའི་སས་བསྡུས་པ་ལབ། ས་ཡིས་བསྡུས་པ་ཟེར་ལབ་རེད། ས་ཡིས་བསྡུས་པ་ཟེར་ལབ་རེད། འདོད་པ་ཡི་འདོད་པ་ཟེར་བ་དེ་གཟུགས་གཟུགས་མེད་ཁམས་གསུམ་ཕྱེ་རོགས་ངེད་ཚོ། འདོད་པའི་ཁམས་གཟུགས་ཀྱི་ཁམས་གཟུགས་མེད་ཁམས་ཟེར་ཁམས་གསུམ་ཕྱེ་རོགས། ཁམས་གསུམ་ཕྱེ་འོང་དུས་འདོད་པའི་འདོད་ཆགས་ཀྱི་བདག་པོ་དེ་བརྒྱབ་པའི་གི་ཅ་ལག་དེ་ལ་འདོད་པའི་སས་བསྡུས་ཟེར་ལབ་རེད། ས་ཟེར་བ་དེ་འདི་རེད། འདོད་ཆགས་རོགས་གོ་རེད། འདོད་པའི་ས་ཟེར་ལབ་འོང་དུས་འདོད་ཆགས་རོགས་གོ་རེད། འདོད་པའི་འདོད་ཆགས་ཀྱི་བདག་པོ་བརྒྱབ་པའི་གི་ཅ་ལག་དེ་ཚོ་ལ་དམིགས་པའི་གི་ཨ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་བཞི་ཡོད་རེད། ཨ་ནི་དེ་འདྲའི་བཞི་གཟུགས་གཟུགས་མེད་གཉིས་མཉམ་དུ་བརྩི་གི་རེད། ཨ་ནི་དེ་བརྩི་འོང་དུས་ཡང་གཟུགས་གཟུགས་མེད་ཀྱི་བདེན་པ་བཞི་ལ་དམིགས་པའི་གི་ཨ་ནི་བར་ཆད་མེད་ལམ་བཞི། འདོད་པའི་གི་སས་བསྡུས་ཀྱི་ཨ་ནི། ད་ག་རེ་ཟེར་བ་ཡིན་ན་བདེན་པ་བཞི་ལ་དམིགས་པའི་གི་ཨ་ནི་ག་རེ་ཟེར་བ་ཡིན་ན་དེ་བཞི་གཅིག་ད་དེ་འདྲའི་བདེན་པ་བཞི་ཟེར་ན་མདོ་པའི་སེ་དུས་ཀྱི་བ་ཅི་ལམ། རྣམ་གྲོལ་ལམ་ད་དེ་ཚོ་ཏོག་ཙམ་ཞིབ་ཚགས་པོ་འགྲོ་བ་ཡིན་ན་རྟགས་གསལ་དང་མང་པོ་གཏོང་ཡ་ཡོད་རེད། ད་དེ་འདྲའི་ཅིག་བཞག་བཞག་པ་ཡིན་ན་ང་ཚོ་འདི་ཞེ་པོ་འཛུལ་མ་འཛུལ་མཛོད་རྒྱས་པ་ཞེ་པོ་སླེབས་རེད། ད་འདི་ཚོ་མཛོད་ནང་ལ་སླེབས་ཡོད་རེད། ད་འདི་ཚོ་རོབ་ཙམ་གྱི་དེ་ལ་ཤེས་ཡོད་རེད། ག་རེ་ཤེས་ཀྱི་རེད་ཟེར་ན། བདེན་པ་བཞི་ལ་བགོ་བཤའ་བརྒྱབ་ནས། ཨ་ནི། བར་ཆད་མེད་ལམ་བཞི་ཟེར་ཤེས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཨེ་འདྲ་རེད། ཤེས་དགོས་པའི་རྒྱུ། དབང་པོ་རྣོན་པོ་ཟེར་བ་དེ་རྦད་དེ་རིག་པ་ཡག་པོ་ཡོད་ཆོག་ཡོད་པ་ཡིན་ན། མཐོང་ལམ་བར་ཆད་མེད་ལམ་རང་རྒྱུད་ལ་སྐྱེ་ཡོང་དུས། ཉན་ཐོས་ཚོ་ལ་བར་ཆད་མེད་ལམ་རང་རྒྱུད་ལ་སྐྱེ་ཡོང་དུས། ཀུན་བཏགས་ཐམས་ཅད་དུས་མཉམ་དུ་སྤོང་ཐུབ་རེད་ཟེར་ལབ་རེད། ཀུན་བཏགས་ཐམས་ཅད་དུས་མཉམ་དུ་སྤོང་ཐུབ་རེད་ཟེར་ལབ་རེད། ད་དབང་པོ་རྟུལ་པོ་རིག་པ་ཞེ་དྲག་མེད་ཆོག་དེ་ཡིན་པ་ཡིན་ན། དང་པོ་མདོ་པའི་སེ་དུས་ཀྱི་སྡུག་བསྔལ་བདེན་པ་ལ་དམིགས་པའི་གི་ཀུན་བཏགས་དེ་སྤོང་། དེ་ནས་མདོ་པའི་སེ་དུས་ཀྱི་ཀུན་འབྱུང་བདེན་པ་ལ་དམིགས་པའི་ཀུན་བཏགས་དེ་སྤོང་། དེ་ནས་མདོ་པའི་སེ་དུས་ཀྱི་ཨ་ནི་ལམ་འགོག་པ་ཟེར་དེ་ནས་ཡང་དམིགས་པའི་གི་ཀུན་བཏགས་དེ་སྤོང་། དེ་ནས་གཟུགས་གཟུགས་མེད་ཀྱི་སྡུག་བསྔལ་བདེན་པ་ལ་དམིགས་པའི་ཀུན་བཏགས་དེ་སྤོང་། དེ་ནས་ཨ་ནི་ཀུན་འབྱུང་བདེན་པ་ལ་དམིགས་པའི་ཀུན་བཏགས་དེ་སྤོང་། ཨ་འདྲ་རིམ་པས་རིམ་པས་བྱས་ནས་སྤོང་གི་རེད་མ་གཏོགས་དུས་མཉམ་དུ་སྤོང་ཐུབ་མ་རེད་ཟེར་ལབ་རེད། དབང་པོ་རྟུལ་པོ་གྱིས་ཤེས་དགོས་པའི་རྒྱུ་མཚན་དེ་རེད། བདེན་པ་བཞི་ལ་དམིགས་པའི་གི་ཨ་ནི་ཀུན་བཏགས་བཞི་དེ་སྤོང་དགོས་ཡོད་རེད། སྤོང་ཡག་རེད་བ། ད་དབང་པོ་རྣོ་དེ་ཚོ་དུས་མཉམ་དུ་སྤོང་བཞག་རེད་ཟེར་ལབ་པ་རེད། གང་ག་ཅིག་ཅར་དུ། ཅིག་ཅར་དུ་སྤོང་བཞག་རེད་ཟེར་ལབ་པ་རེད། ད་དབང་པོ་རྟུལ་པོ་དེ་ཚོ་ཡིན་རིམ་པས་རིམ་པས་སྤོང་དགོས་རེད། དེ་ཡིན་པ་ཡིན་ཙང་གྱིས་ཟེར་བ་དེ་ཤེས། ད་དེ་ཞིབ་ཞིབ་ཅིག་ཤེས་ན་མ་ཤེས་ན་ངེད་ཚོ་ངེས་གི་མ་རེད། ད་དེ་མར་འགྲོ་བ་ཡིན་ན་དུས་ཚོད་ཞེ་པོ་འགོར་འགྲོ་ཡ་རེད། དེ་ཕན་ཐོགས་ཞེ་པོ་ཞེ་པོ་སླེབས་མ་རེད། དཔེ་ཆ་དེ་ཚོ་ནི་ཞེ་པོ་སླེབས་མ་རེད། དེ་ཞེ་པོ་ཞིབ་ཚགས་ལ་འགྲོ་འོར་ད་དེ། བཟོད་པ་གྱིས་དེ་གང་ཞིག་རང་འགྲེལ་ཡས་ཀྱི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་ཉོན་སྒྲིབ་ཀུན་བཏགས་ལས་དངོས་སུ་གྲོལ་བ་ཟེར་བ་དེ་རྣམ་གྲོལ་ལམ་གྱི་མཚན་ཉིད་རེད་རོ། ག་རེ་ཟེར་ན་བར་ཆད་མེད་ལམ་དེ་གི་རང་གི་ངོ་སྐལ་གྱི་ཨ་ནི་ཉོན་སྒྲིབ་དེ་གི་གཉེན་པོ་བྱེད་ཀྱི། གཉེན་པོ་བྱས་ན་ཕར་ད་ཌི་སི་ཊོ་རོའི་བྱས་ཟེར་དུས་དེ་ལས་གྲོལ་བ་ཟེར་ལབ་པ་ཡིན་ན་ལི་བྷ་རེཊ་འདྲ་བོ་ཅིག་ཆགས་རོགས། ད་དེ་ནས་མར་ཐར་བའི་སོགས་འདྲ་ཆགས་རོགས། དེ་ལ་རྣམ་གྲོལ་ལམ་ཟེར་ལབ་པ་རེད་རོ། དངོས་སུ་གྲོལ་བ་ཟེར་ལབ་འོང་དུས་ད་དེ་ནས་ཕར་གཙང་མ་གཙང་རྐྱང་ཆགས་ནས་དང་པོ་དེ་ལ་ཀུན་བཏགས་དེ་ཡོད་རོ་བ། ད་ཀུན་བཏགས་དེ་ལས་ཐར་བ་འདྲ་བོ་ཆགས་རོ་བ། དེ་ཆགས་འོང་དུས་རྣམ་གྲོལ་ལམ་ཟེར་ལབ་རེད། ད་ངེད་ཚོ་མཚན་ཉིད་དེ་རེ་རེ་རེ་བཞག་ན་མ་བཞག་ན་གོ་བ་དེ་ད་གིན་ད་ག་རང་རེད། ཁྱོད་རང་ཚོ་རག་དེ་ཡོད་རེད་རོ་བ། ལ། ད་དེ་འདི་ད་མཐོང་ལམ་བཟོད་པ་བརྒྱད་ལ་དེ་ཞིབ་ཕྲ་ད་ཁྱེད་འགྲོ་གི་མི་འདུག་ར། ཡིན་ནའི་ཐོབ་མེད་ལ་བདེན་པ་བཞི་གི་བར་ཆད་མེད་ལམ་ཀུན་བཏགས་སྤང་དགོས་རེད་ལབ་དུས་ཙམ་པ་ལ། ཐོབ་མེད་ལ་སོ་སེམས་པ་ན་ག་ལ་ཡ། སྡུག་བསྔལ་བདེན་པ་ལ་ག་རེ་སྤང་དགོས་རེད། ད་སྡུག་བསྔལ་བདེན་པ་དེ་ཤེས་པར་བྱ་ལབ་ནས་འགོ་ཚུགས་ཡ། ད་འདི་མ་ཤེས་སྤང་ཡ་ག་རེ་བྱས་ན་བསམ་གི་འདུག་ད་དགོངས་དག་ཨེ་འདྲ་རེད་ད། སྡུག་བསྔལ་བདེན་པ་ལ་དམིགས་པའི་ཀུན་བཏགས་ཟེར་ལབ་ཡོང་དུས། སྡུག་བསྔལ་བདེན་པ་ལ་ང་ཚོ་གི་ཀུན་བཏགས་ཟེར་བ་དེ་ག་འདྲ་རེད་ཟེར་ན། ང་ཚོ་གི་ཕུང་པོ་ལ་གནས་ནས། ད་ང་ཚོ་ང་དཔེར་ན་ད་ང་ཕྱི་རོལ་པ་ཆགས་འགྲོ་གི་བྱེད་རོགས། ད་གནས་སྐབས་ཅིག་ལ་ང་ཕྱི་རོལ་པ་ཆགས་ཀྱི་བྱེད་རོགས། ཕྱི་རོལ་པའི་དགེ་རྒན་གྱི་བསྟན་གྱི། ཕྱི་རོལ་པའི་དགེ་རྒན་གྱི་བསྟན་གྱི། ཕྱི་རོལ་ཕུང་པོ་དེ་ཨ་ནི་རྟག་པ་རེད་ད་མང་པོ་ཅིག་ཤེས་ཡོང་བ་ཡིན་ན། གང་ཟག་བདག་ཏུ་གྲུབ་པ་རེད་ད་ལབ་ཡོང་དུས། ད་ངས་ཀྱི་ངའི་ཕུང་པོ་དེ་ལ་དམིགས་བྱས་ནས། འདི་བདག་ཏུ་གྲུབ་པ་རེད་འདུག་བསམ་པའི་གི་གྲུབ་མཐའ་ལ་བརྟེན་ནས་བདག་འཛིན་སྐྱེ་གི་རེད་བ། བདག་འཛིན་སྐྱེ་གི་རེད་བ། དེ་སྡུག་བསྔལ་བདེན་པ་ལ་དམིགས་པའི་གི་ཀུན་བཏགས་རེད། དེའི་ལོག་ཏུ་སྤོང་ད་དེ་ལོག་ཞུགས་ཤིག་དེ་མ་རེད་བ། ལོག་ཞུགས་དེ། ལོག་ཞུགས་ཤིག་རེད། ལོག་ཞུགས་ཤིག་ང་ལོག་པ་ཞུགས་དུ་ཡོད་ར། ངའི་ཕུང་པོ་ནི་རྟག་པ་རེད་འདུག་བསམ་དུ་ཡོད་ར། དེ་བསམ་པའི་གི་བློ་དེ་ཀུན་བཏགས་རེད། སྡུག་བསྔལ་བདེན་པ་ལ་དམིགས་པའི་གི་ཀུན་བཏགས་རེད། དེ་སྤོང་དགོས་རེད་ལབ་རེད། དེ་སྤོང་བའི་གི་ཚེ་ན་ཀུན་འབྱུང་བདེན་པ་ལ་དམིགས་པའི་ཀུན་བཏགས་སྤོང་ཐུབ་མ་རེད་ལབ་རེད། དབང་པོ་རྟུལ་པོ་དེ་ཚོ་གི། ད་ངའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡང་རྟག་པ་རེད་འདུག་བསམ་ལྷག་ཏུ་ཡོད་རེད། འོ་དེ་ཡང་སྤོང་དགོས་རེད་ལབ་རེད། ཨེ་འདྲས་བྱས་ནས་རིམ་པས་ཀྱིས་སྤོང་དགོས་རེད་ལབ། རྟག་པ་འཛིན་པའི་གི་བློ། དེ་ལ་ད་ལྟ་དེ་ལ་ད་དེ་ལུང་དེ་ཏག་ཏག་འདུག་གི་ལ། ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ནས་སྤྲོས་པ་ལས། སྟོང་པ་ཉིད་འགག་པར་འགྱུར་ཟེར་ཏེ། དེ་ཐ་དེ་ལ། མི་རྟག་སྡུག་བསྔལ་སྟོང་བདག་མེད་ལབ་ཡ་དེ་ར་གི་རྒྱུ་ཀུན་འབྱུང་རབ་བརྒྱད་ལས་ཀུན་འབྱུང་ལས་ཞི་ཟེར། འོ་དེ་གས་དེ་ལོག་ཞུགས་དེ་བཞི་དེ་སྤང་ཡ་དེ་ཡིན་ན། དེ་ལས་འོར་དེ་ལས་འོར་རོ། ཁྱད་ཆོས་བཞི་ཞེས་བཤད་འོ་ར། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི། ཨ་ནི་རྒྱུ་ཀུན་འབྱུང་རྐྱེན་རབ་བརྒྱད་བཞི། ཨ་ནི་འགོག་པ་ཞི་བ་གྱ་ནོམ་བཞི། འོ་དེ་ཚོ་ལ་འོང་དུས་ཁྱད་ཆོས་ཡོད་ར་བ། ད་དོན་དག་རྡོག་རྡོག་དེ་ག་ལ་འོར་ཟེར་ན། སྡུག་བསྔལ་བདེན་པ་ལ་དམིགས་པའི་ཀུན་བཏགས་སྤོང་བ་དེའི་ཚེ་ན་ཀུན་འབྱུང་བདེན་པ་ལ་དམིགས་པའི་གི་ཀུན་བཏགས་དེ་སྤོང་ཐུབ་མ་རེད་ཟེར་ལབ་པ་རེད། དེ་རིམ་པས་བྱས་ནས་སྤོང་གི་རེད་ལབ་པ་རེད། སྡུག་བསྔལ་བདེན་པ་ལ། སྡུག་བསྔལ་བདེན་པ་དེ་ཨ་ནི་རྟག་པ་རེད་འདུག་བསམ་པའི་བསམ་བློ་སུ་ཡོད་རེད་བ། ཕུང་པོ་དེ་རྟག་པ་རེད་འདུག་བསམ་པའི་བསམ་བློ་ཞིག་ཡོད་རེད། དེ་སྤོང་ཚར་དུས། ཨ་ནི་ངའི་རྒྱུད་ཀྱི་བདག་འཛིན་དེ་རྟག་པ་རེད་འདུག་བསམ་པའི་བསམ་བློ་དེ་སྤོང་ཐུབ་མ་རེད་ལབ་པ་རེད། དེ་རིམ་པས་བྱས་ནས་སྤོང་གི་རེད་ལབ་པ་རེད། དམིགས་ཡུལ་དེ་རྟོགས་དཀའ་ལས་ཁྱད་པར་ཡོད་རེད་བ། དང་པོ་སྡུག་བསྔལ་བདེན་པ་ཧ་གོ་ལས་སླ་གི་རེད་བ། དེ་ནས་ཀུན་འབྱུང་བདེན་པ་ཧ་གོ་ཁག་ལས་སླ་གི་རེད། དེ་ནས་འགོག་པའི་བདེན་པ། དེ་ནས་ལམ་གྱི་བདེན་པ། དེ་འདྲའི་བྱས་ནས་ཡུལ་ཁོ་རང་ལ་ཧ་གོ་ཡག་གི་དཀའ་ལས་ཁྱད་པར་ཡོད་པ་ཡིན་ཙང་དེ་ལ་དམིགས་པའི་གི་ཀུན་བརྟགས་དེ་ལ་སྤོང་དཀའ་ལས་ཀྱི་ཁྱད་པར་ཡོད་རེད་ལབ་པ་རེད། ལགས་ལགས་སོ། ཏོག་ཙམ་མཁྲེགས་པོ་རེད་ད་དེ་ཚོ། ཡང་ད་ད་འདི་དགེ་བཤེས་ལགས་ཨ་ནི་རྣམ་གྲོལ་ལམ་ལ་སླེབས་དུས་ཨ་ནི་ཐར་པ་ཐོབ་ཚར་བས། འདིར། ཀུན་བརྟགས་སྤངས་པའི་རྣམ་གྲོལ་ལམ་ཐོབ་པ་དེའི་ཚེ་ཐར་པ་ཐོབ་ཡོད་མ་རེད། ཉོན་མོངས་ཀུན་བརྟགས་ཙམ་གྱིས་སྤོང་ཐུབ། སེམས་ནང་ལ་མཁྲེགས་པོ་འདི་དེ་བས་ཀྱི་བསམ་བློ་དེ་གཅིག་པུ་སྤོང་ཐུབ་རེད། ལྷན་སྐྱེས་སུ་ལབ་འོང་དུས་ངང་ངམ་ཤུགས་ཀྱིས་ཁོ་རྟག་པ་རེད་བསམ་པའི་སེམས་ནང་ལ་བསམ་བློ་དེ་སྤོང་ཐུབ་ཡོད་མ་རེད། ལྷན་སྐྱེས་ག་དུས་སྤོང་སོང་ན་ཐར་པ་ཐོབ་རེད་ད། དེ་ཅི་རེད་བ། ད་དེའི་འོག་ཏུ་ཅིག་འགྲོ་ཡིན་ད། རྣམ་གྲོལ་ལམ་དེ་ལ་ཤེས་ན། ཉན་ཐོས་ཀྱི་ཤེས་པ་བརྒྱད། ད་གིན་བཟོད་པ་བརྒྱད་ལབ་པ་ནང་བཞིན་ད་ལྟ་ཤེས་པ་བརྒྱད་ཟེར་བ་ཅིག་ཡོད་རེད། བདེན་པ་བཞི་ལ་དམིགས་པའི་གི། ཨ་ནི། འདོད་པའི་གི་བདེན་པ་བཞི་ལ་དམིགས་པའི་གི་ཤེས་པ་བརྒྱད། གཟུགས་དང་གཟུགས་མེད་ཀྱི་བདེན་པ་བཞི་ལ་དམིགས་པའི་གི་ཤེས་པ་བརྒྱད་ཅེས་བརྩི་ཡག་ད་ལྟ་ཞེ་པོ་ཅིག་མ་ཤེས་ན་འགྲིག་ས་རེད། ང་ཚོ་ཞེ་པོ་ཅིག་དགོས་ཡ་མི་འདུག་སྟེ། དེ་གཉིས་གང་ཡང་མ་ཡིན་པའི་གི་མཐོང་ལམ་མཉམ་གཞག་ཡེ་ཤེས་ནི། ད་དེ་དགོས་ཡ་མི་འདུག་ལབ་ཡིན་པ། ང་ཚོ་ཡིག་ཆ་གཞན་དག་ཞིག་མང་པོ་ནང་ལ་ཐ་སྙད་ཡོད་མ་རེད་ལབ་ཡིན་པ་དེ། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་དང་། གཉིས་སྟོང་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་མཐོང་ལམ་འདི་ཞེ་པོ་ཤེས་མ་ཤེས་ཡོད་མ་རེད། འདི་དཔེ་ཆ་གཞན་དག་ཞིག་ཏུ་ཞེ་པོ་ཡོད་མ་རེད། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ། ལོན་པའི་ཉན་ཐོས་ཀྱི། ད་འདིར། ད་ཚར་ཟེར་བ། ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས། ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་དེ་ལ་གཉིས། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་དེ་ཞིག་རེད་བ། བར་ཆད་མེད་ལམ་དེ་ལ་བརྒྱད་ཞིག་རེད་བ། ཨ་ནི་རྣམ་གྲོལ་ལམ་དེ་ལ་བརྒྱད་ཞིག་ད་ལྟ་བརྒྱད་དེ་མ་ངེས་ན་འགྲིག་འདུག་ཞེ་པོ་ངེས་དགོས་ཡ་མི་འདུག་དེ་ཞེ་པོ་ཞེ་པོ་གལ་ཆེན་པོ་ཞིག་རེད་མི་འདུག་ད་དེའི་འོག་དེ་ནས་ལས། རྗེས་ཐོབ་ཡེ་ཤེས་ཟེར་བ་དེ་བཤད་ཡོད་རེད་བ། ཉན་ཐོས་ཀྱི་མཐོང་ལམ་དེ་ལ་གཉིས་ཡོད་བ། མཉམ་གཞག་ཡེ་ཤེས་ཟེར་བ་གཅིག་དང་རྗེས་ཐོབ་ཡེ་ཤེས་ཟེར་བ་གཉིས་ཡོད་བ། ད་རྗེས་ཐོབ་ཡེ་ཤེས་ཟེར་བ་དེ་མཚན་ཉིད་བཞག་ཡོད་རེད་ད། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ལས་ལངས་པའི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་གང་ཞིག་རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་མངོན་གྱུར་དུ་འབྱུང་བ་ཉན་ཐོས་ཀྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་ཀྱི་མཚན་ཉིད་ཟེར་བ། ད་འདི་ག་ལབ་ཡོད་ཟེར་ན། དང་པོ། གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཏུ་ཡོད་ར། སྒོམ་རྒྱབ་བསྡད་དུ་ཡོད་ར། མཉམ་གཞག་ཡེ་ཤེས་ཀྱི་གནས་སྐབས་སུ་བདག་འཛིན་ཀུན་བརྟགས་སྤོང་ཡག་གི་ཆེད་དུ་སྒོམ་རྒྱབ་བསྡད་དུ་ཡོད་ར། ག་དུས་སྤོང་སོང་ན་ཁོ་ལ་རྣམ་གྲོལ་ལམ་ཟེར་ལབ་ར། དེའི་སྐབས་ལ་ད་དུང་སྒོམ་རྒྱབ་ཏུ་ཡོད་ར། ད་སྒོམ་རྒྱབ་རྒྱུ་དེ་ལས། ད་སྒོམ་མ་བྱ་བ་བྱས་ནས་ཡར་ལོངས་བྱས་ཨ་ནི་སྦྱིན་པ་འདྲ་བོ་གཏོང་ཆོས་འདྲ་བོ་བྱེད། འོ་འདི་གི་ཤེས་པ་དེ་ལ་རྗེས་ཐོབ་ཡེ་ཤེས་ལབ་དགོས་རེད། དོན་དག་རྡོག་རྡོག་དེ་ལབ་ཡོད་རེད་ད་ད་ལྟ། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ལས་ལངས་པའི་ལམ་དུ་དང་པོ་བར་ཆད་མེད་ལམ་བྱས། དེའི་འོག་ལ་རྣམ་གྲོལ་ལམ་ལ་ཡོད། རྣམ་གྲོལ་ལམ་གནས་སྐབས་སུ་སྒོམ་རྒྱག་ཏུ་ཡོད་ར། ལངས་ཟེར་ན་མ་ཟེར་ན་ད་སྒོམ་རྒྱབ་ཡོད་མ་རེད། རོ། ད་སྒོམ་རྒྱབ་ཡོད་མ་རེད། ལངས་ཟེར་དུས་ད་གིན་སྒོམ་རྒྱབ་པ་དེ་གཉིད་ཁུག་པ་ནང་བཞིན་ཁུ་སིམ་སིམ་བསྡད་དུ་ཡོད་རོ། ད་དེ་ལ་ཡང་ཝེག་ཨབ་བྱེད་པ་ནང་བཞིན་བྱས་ནས་ད་ཁོ་ལས་ཀ་བྱེད་ཆོས་བྱེད་སྐད་ཆ་བཤད་བྱེད་ཡོད་རོ། འོ་དེ་ལ་ལངས་པས། ཉན་ཐོས་ཀྱི་བདེན་པ་མངོན་རྟོགས། བདེན་པ་མངོན་རྟོགས་ཟེར་བ་དེ་མཐོང་ལམ་མཚན་ཉིད་རེད་བ། བདེན་པ་མངོན་རྟོགས་ཟེར་བ་དེ་ཁོ་མཐོང་ལམ་གྱི་གནས་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཡོད་པ་ཡིན་ཙང་བདེན་པ་མངོན་རྟོགས་ཟེར་ལབ་ཀྱི་རེད་ཟེར་ལབ་པ་རང་མཐོང་ལམ་མིང་ལ་རེད་བ། རང་རྒྱུད་ལྡན་ཟེར་ལབ་འོང་དུས་དེ་འདྲའི་གི་ཤེས་པ་དེ་རང་རྒྱུད་ལ་ལྡན་ཟེར་ལབ་འོང་དུས་སོ་སོ་སུའི་རྒྱུད་ལ་ཡོད་རེད་ཟེར་ན། དཔེར་ན་ངའི་རྒྱུད་ཀྱི་མཐོང་ལམ་དེ་ངའི་རྒྱུད་ལ་ཡོད་རེད་རོ། ང་མཐོང་ལམ་ཆགས་སོང་བ་ཡིན་ན་ངའི་རྒྱུད་ཀྱི་མཐོང་ལམ་དེ། ངའི་མཐོང་ལམ་དེ་ངའི་རྒྱུད་ལ་ཡོད་རེད། ཨ་ནི། དེ་ལས་གཞན་པའི་གི། མཐོང་ལམ་ག་རེ་དང་ག་ཡིན་ན་གང་ཟག་གཅིག་རྒྱུད་ལ་ཡོད་དགོས་རེད་རོ། གང་ཟག་གཅིག་རྒྱུད་ལ་ཡོད་དགོས་རེད། དེའི་རྒྱུད་ལ་ཡོད་པ་ཙམ་མ་ཡིན་པ་ལ་མངོན་གྱུར་དུ་ཡོད་ཟེར་ལབ་པ་དེ་ཤུགས་ཆེན་པོ་ཡོད་དགོས་རེད་ཟེར་ལབ་པ། གཉིད་ཁུག་བསྡད་པ་ལྟ་བུ་མ་ཡིན་པ། བག་ལ་ཉལ་བའི་ཚུལ་གྱིས་མ་ཡིན་པ་ཤུགས་ཆེན་པོ་ཡོད་དགོས་རེད། དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། དེ་ག་ལ་དེ་ལ་མངོན་གྱུར་དང་མངོན་སུམ་གཉིས་གཅིག་ལ་ཆགས་འགྲིག་ར་ནི། མངོན་སུམ་དང་མངོན་གྱུར་གཉིས་དེ་དཔེ་དེ་ག་རེད། མངོན་སུམ་ཟེར་བ་དེ་ཡུལ་རྟོགས་ཚུལ་གྱི་སྟེང་ནས་ཁྱད་པར་ཕྱེ་གི་རེད་རོ། མངོན་གྱུར་ཟེར་དུས་ཁོ་རང་གི་རྒྱུད་ལ་ཤུགས་ཆེན་པོ་ཡོད་རེད་ཟེར་ཡ་ཅིག་རེད། མངོན་གྱུར་དུ་ཡོད་རེད་ཟེར་ལབ་དུས་ཁོ་རང་གི་རྒྱུད་ལ་ཤུགས་ཆེན་པོ་ཡོད་རེད་ཟེར་ཡ་ཅིག་རེད། བསམ་བློ་དེ། བློ་དེ་ཡིས་གང་ཟག་དང་དབང་སྒྱུར་བྱེད་ཐུབ་འདུག་པ་ཡིན་ན། བློ་དེ་གང་ཟག་དེའི་རྒྱུད་ལ་མངོན་གྱུར་དུ་ཡོད་ཟེར་ལབ་རེད། དཔེར་ན་ངེད་ཚོ་ད་ལྟ། དཔེར་ན་འདི་འདྲ་ཅིག་ང་ད་ལྟ་སྐད་ཆ་འདྲ་བོ་བཤད། ཁྱོད་རང་ཚོ་སྐད་ཆ་འདྲ་བོ་བཤད་དེ་བསྡད་པ་ཡིན་ན། འདི་ནས་མར་མི་གཅིག་འགྲོ་བ་ཡིན་ན། ངའི་ཟུར་དེ་ནས་ཕར་མི་གཅིག་འགྲོ་བ་ཡིན་ན། ངས་གི་ཟས་ལ་མ་ཟས་འདྲ་བོ་མཐོང་ཡོད་རེད་རེད་བ། ཨ་ནི་མཐོང་ཡོད་རེད། ཡིན་ན་ཡང་མི་དེ་ནས་མི་གཅིག་འགྲོ་སོང་བ་ཟེར་བ་ཡིན་ན། ཁྱེད་འགྲོ་བའི་སོང་ནས་ཀྱི་སུ་རེད་ཟེར་ན་ཧ་གོ་མ་སོང་། ད་དེ་ཁྱེད་འགྲོ་སོང་ཟེར་ལབ་རོགས། འོ་དེ་གི་བློ་དེ་མངོན་གྱུར་དུ་ཡོད་མ་རེད། ག་རེ་ཟེར་ན་ངས་ཧ་གོ་ཐུབ་མི་འདུག་ཁོ་ཟས་ལ་མ་ཟས་ཆགས་ཚར་འདུག་ད་ངས་ད་ལྟ་ག་རེ་མཐོང་བསྡད་པ་དེ་གསལ་གསལ་ཏིག་ཏིག་ཧ་གོ་འདུག་དེ་ཧ་གོ་མཁན་བློ་དེ་ལ་མངོན་གྱུར་དུ་ཡོད་ཟེར་ལབ། ཁོ་ཤུགས་ཆེན་པོ་ཞིག་ཡོད་ཀྱི་རེད། འདི་ལ་མངོན་སུམ་ལ་འགྲིག་མི་འདུག་ག་མངོན་སུམ་མ་རེད། མངོན་སུམ་འགྲིག་གི་མ་རེད། རྟོག་པ་ཡོད་རེད། ཁོང་ཚོ་ཨིན་ཌིཤ་ལས་དང་ད་དེ་ཚེ་ཤེས་པ་གང་ལ་རྣམ་པར་སྣང་བ་སྣང་བ་ཐམས་ཅད་ཤེས་པ་དེ་གི་ཡུལ་ལ་མངོན་སུམ་དང་མངོན་གྱུར་དང་ཚད་མ་ཚང་མ་གཅིག་པ་ཡིན་ཟེར་ཡ་ཞིག་ལ། དེ་ཡིན་གྱི་མ་རེད། རེད། རེད་མ་རེད། ད་ག་རེ་སོ། དང་པོ་དེ་ལ་མཐོང་ལམ་ལ། རྗེས་ཐོབ་ཡེ་ཤེས་དང་མཉམ་གཞག་ཡེ་ཤེས་གཉིས་ཀྱི་ཁྱད་པར་ཕྱེ། མཉམ་གཞག་ཡེ་ཤེས་དེ་ལ་རྣམ་གྲོལ་ལམ་དང་བར་ཆད་སྤོང་ལམ་གཉིས་ཀྱི་ཁྱད་པར་ཕྱེ། དེའི་བཟུང་དུ་ཧ་གོ་ན། མཐོང་ལམ་དུ་ཧ་གོ་རེད། མཐོང་ལམ་ཟེར་བ་དེ་ག་རེ་ལ་མཐོང་ལམ་ལབ་འདུག་བདེན་པ་བཞི་མངོན་སུམ་དུ་མཐོང་བའི་གི་ཚེ་ན་མཐོང་ལམ་ཟེར་ལབ་རེད། རྗེས་ཐོབ་ཡེ་ཤེས་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་བ་ཡིན་ན། སྒོམ་མ་བརྒྱབ་པའི་གནས་སྐབས་སྐོར་ར་འགྲོ་ཕྱག་འཚལ་ཆོས་བཤད་ཨ་ནི་ཉན་བྱེད་དེ་བའི་གནས་སྐབས་ཀྱི་ཤེས་པ་དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། མཉམ་གཞག་ཡེ་ཤེས་ཟེར་ག་ལ་རེད་ཟེར་ན་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་བློ་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད། ཨ་ནི་མཉམ་གཞག་ཡེ་ཤེས་ལ་གཉིས་ཡོད་རེད། བར་ཆད་མེད་ལམ་དང་ཨ་ནི་བར་ཆད་མེད་ལམ་དང་ཨ་ནི་རྣམ་གྲོལ་ལམ་གཉིས་ཡོད། བར་ཆད་མེད་ལམ་ཟེར་བ་དེ་ག་རེ་ཟེར་ན། སོ་སོ་གི་སྤོང་ཡག་ག་རེ་ཡིན་པ་ངོ་སྐལ་གྱི་སྒྲིབ་པ་ཀུན་བརྟགས་དེ་ཁ་གཏད་བཅག་བསྡད་པའི་གནས་སྐབས་སུ་བར་ཆད་མེད་ལམ་ལབ་རེད། ངོ་སྐལ་གྱི་སྒྲིབ་པ་ཀུན་བརྟགས་དེ་ག་དུས་ཌི་སི་ཊྲོའི་བྱེད་ཐུབ་པ་ཡིན་ན་དེ་ལ་རྣམ་གྲོལ་ལམ་ལབ་རེད། ཡིན་ན་གཉིས་ཀ་མཉམ་གཞག་ཡེ་ཤེས་ཡིན་དགོས་རེད། སྒོམ་བརྒྱབ་པའི་གི་བློ་ཅིག་ཡིན་དགོས་རེད། གསལ་པོ་ཆགས་སོང་། ཆགས་སོང་། ཉན་ཐོས་ཀྱི་མཐོང་ལམ་གནས་སྐབས་སུ་སྒོམ་རྒྱག་ས་དེ་ལ་གང་ཟག་བདག་མེད་ཡིན་དགོས་རེད། རེད་བ། ཐ་ན་རང་རྒྱུད་པའི་ལུགས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ལ་སྒོམ་རྒྱག་དགོས་རེད། ཉན་ཐོས་ཀྱི་མཐོང་ལམ་གནས་སྐབས་སུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ལ་སྒོམ་རྒྱག་དགོས་རེད་ཟེར་བ། དེ་གཅིག་ད་དེ་དེ་ཤེས་མི། དེ་དེ་ཤེས་མི། དེ་དེ། དེ་གཉིས་གང་ཡང་མ་ཡིན་པས་ཟེར། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གང་ཡང་མ་ཡིན་པ་ཟེར་བ་ཅིག་ཤེས་འདུག་འདི་དཔེ་ཆ་གཞན་དག་དེ་ཚོ་ནང་ལ་ཡོད་མ་རེད། ཐ་སྙད་ཡོད་མ་རེད། འདི་སེ་ར་བྱེས་ཀྱི་དཔེ་ཆའི་ནང་ལ་མ་གཏོགས་མང་ཆེ་ཤོས་ནང་ལ་ཡོད་མ་རེད་དེ། འདི་སེ་ར་བྱེས་ཀྱི་དཔེ་ཆ་རེད། ཨ་ནི་རྗེ་བཙུན་པ་ཁོ་རང་གི་རང་གི་བསམ་བློ་བཏང་ནས་ཤེས་བྱ་ཆོག་རེད། དཔེ་ཆ་གཞན་དག་ནང་ལ་ཐ་སྙད་ཡོད་མ་རེད། འདི་གལ་ཆེན་པོ་ཞེ་པོ་ཞིག་མ་རེད། འདི་ཤེས་མི། ད་འདི་འོ་དེ་རེད། ད་ག་རེ་ཤེས་སོང་ཟེར་བ་ཡིན་ན། ཚོགས་ལམ་ཤེས་སོང་། སྦྱོར་ལམ་ཤེས་སོང་། དེ་གཉིས་དེ་སོ་སོ་སྐྱེ་བོའི་ལམ་རེད་ཤག་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཚར་སོང་། མཐོང་ལམ་ཚར་སོང་། མཐོང་ལམ་དེ་འཕགས་པའི་ལམ་རེད་ཤག་མཐོང་ལམ་དེ་འཕགས་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ་སོ་སོ་སྐྱེ་བོ་ལ་ཁྱད་པར་དུ་འཕགས་པའི་རྒྱུ་མཚན་གྱིས་འཕགས་པ་ལབ་ཤག་ག་རེ་འཕགས་འདུག་སོ་སོ་སྐྱེ་བོའི་གནས་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཐུབ་མི་འདུག་མཐོང་ལམ་གྱི་གནས་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཡོད་པ་ཡིན་ཙང་འཕགས་པ་རེད་ཤག་ཁྱད་པར་དུ་འཕགས་པ་རེད་ཤག་ཉན་ཐོས་ལས་ཁྱད་པར་དུ་མ་རེད། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ་རེད་ཤག་དེ་ཚར་སོང་། དེའི་གནས་སྐབས་སུ་སྤོང་ཡག་དེ་ག་རེ་སྤངས་འདུག་ཀུན་བརྟགས་སྤངས་འདུག་དེ་ལ་བདག་འཛིན་ཀུན་བརྟགས་སྤངས་འདུག་ད་ལྟ་ཉན་ཐོས་གནས་སྐབས་སུ་བདག་འཛིན་ཀུན་བརྟགས་སྤངས་འདུག་བདག་འཛིན་ཟེར་བ་དེ་ག་རེ་འདུག་ཟེར་ན། རང་གཅེས་འཛིན་གྱི་བློ། Self grasping ཟེར་ཡག་ཅིག་སོ་སོ་སྐྱེ་བོ་བདག་ཏུ་གྲུབ་པར་འཛིན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་གི་འཛིན་པ་དེ་སྤངས་འདུག་ད་སྤོང་ཚར་སོང་ཁོ། རེད་བ། ད་སྒོམ་ལམ་ལ་སླེབས་སོང་། སྒོམ་ལམ་ཟེར་བ་དེ་ག་རེ་ཟེར་ན། ད་ཀུན་བརྟགས་སྤོང་ཚར་སོང་། ཀུན་བརྟགས་སྤོང་ཚར་ནས་ལྷན་སྐྱེས་ཟེར་བ་དེ། ད་ང་ཚོའི་རྒྱུད་ལ་གྲུབ་མཐའ་ལ་ཞུགས་ཀྱོག་རེད་མ་ཞུགས་ཀྱོག་རེད། བྱ་དང་རི་དྭགས་བ་ཕྱུགས་སུ་དང་སུ་ཡིན་ན་ད་ལྷན་སྐྱེས་ཟེར་བ་དེ་ཡོད་རེད། ལྷན་སྐྱེས་ཟེར་བ་དེ་ག་རེ་ཡོད་རེད་ཟེར་ན། སོ་སོ་རྩ་ཆེན་པོ་འཛིན་བསྡད་མཁན་གྱི་སོ་སོ་སུ་གཅིག་ལ་མ་ལྟོས་པའི་གི་བསམ་བློ་ཅིག་ད་གང་ག་ལ་ཡོད་རེད། འབུ་གྲོག་མ་ཡན་ཆད་དེ་ལ་ཡོད་རེད་ད། གང་ག་དེ་ལ་སོ་སོ་འབུ་གྲོག་མ་དེ་ཚོ་བདག་འཛིན་འོང་གི་རེད་ལབ། འབུ་གྲོག་མ་དེ་ཚོ་ཁོ་ཚོ་སྔོན་ལ་ཨེ་ཚོ་ང་ཚོ་རྒྱུག་པ་འདྲ་བོ་ཨེ་འདྲས་ཅིག་ཅིག་དངུལ་ཐུབ་པ་ཅིག་བཙུགས་པ་ཡིན་ན་ལམ་སང་ཕར་ཕྱིར་བཤད་རྒྱག་འདུག་ང་ཟེར་བ་དེ་རྩ་ཆེན་པོ་འཛིན་པའི་གི་བློ་དེ་ཡོད་པའི་རྒྱུ་མཚན་རེད་ཟེར་ལབ། བ་ཕྱུགས་དེ་ཚོ་ཁོ་རང་ཚོ་མཐའ་འདྲ་བོ་ཨེ་འདྲས་འདྲ་བོ་ཏོག་ཙམ་མར་ཟག་འགྲོ་བྱས་པ་ན་ལམ་སང་ཕྱིར་བཤད་རྒྱག་འདུག་ཁོ་ཚོ། འོ་དེ་བདག་འཛིན་འོང་གི་རེད། བདག་འཛིན་ལྷན་སྐྱེས་འོང་གི། ང་ཟེར་བ་དེ་རྩ་ཆེན་པོ་འཛིན་པའི་བློ་དེ་སུ་ཡིན་ན་ཡོད་རེད་ཟེར། ད་ལྷན་སྐྱེས་ང་ཤུགས་གྲུབ་མཐའ་དགོས་མ་རེད། དགེ་རྒན་དགོས་མ་རེད། ག་གེ་ཅིག་དགོས་མ་རེད། ཐམས་ཅད་ལ་ཡོད་རེད་ལབ། ང་རྩ་ཆེན་པོ་ཟེར་བ་དེ། བ་ཕྱུགས་དང་དེ་ཚོ་གང་ག་ལ་ཡོད་རེད། ཁོ་རང་ཚོ་གི་ཁ་ལག་ཅིག་ཡིན་པ་ཡིན་ན། ཁོ་རང་ཡག་ག་ཅིག་ཟ་ཡོང་དོ། ཁོ་རང་ཐོབ་ཚུལ་གཏོང་ཐུབ་པ་བྱུང་ན་ཐོབ་ཚུལ་གཏོང་ཆོག་གཏོང་དོ། ཁོ་ཁ་ལག་ཡིན་ན་འཕྲོག་དོ། ཁྱི་ཡིན་ན་ཁོ་རང་ཚོ་གི་ཐོབ་ཚུལ་གཏོང་ཐུབ་པ་བྱུང་ན་གཏོང་ཆོག་གཏོང་། ཁོ་རང་གི་ཁ་ལག་དེ་ཟ་ཡོང་དོ། ཨ་ནི་འབུ་དང་བྱ་དང་དེ་ཚོ་གི་གཅིག་གི་ཚང་དེ་གཅིག་གིས་གཏོར། གཅིག་གི་བསྡད་ས་དེ་གཅིག་གིས་ཕུད། སོ་སོ་རྩ་ཆེན་པོ་འཛིན་པའི་གི་བློ་དེ་གང་ག་ལ་ཡོད་རེད་བ། ཐམས་ཅད་ང་འཛིན་པའི་གི་བློ་དེ། ཨ་ནི་ང་ཡིན་ཟེར་བ་དེ་ཡོད་རེད། བྱ་དང་རི་དྭགས་སོགས་ལ་གང་ག་ཡོད་རེད། སོ་སོ་གི་སྤུ་དང་སོ་སོ་གི་ཅིག་ག་རེ་ཡིན་ན། ཅིག་གཟའ་ཡི་རོགས་པ་དེ་འདྲ། བྱ་ཡི་རོགས་པ་དེ་ཚོ་གང་ག་དེ་ལ་ཁོ་རང་ཚོ་རྩ་ཆེན་པོ་ཅིག་དང་ཕར་ཕྱོགས་ཀྱི་ང་དང་ང་ཡིན་འཛིན་པའི་གི་བློ་ཅིག་ཡོད་རེད། ཁོ་རང་ཚོ་ཐམས་ཅད་ལ་ཡོད་རེད། ད་དེ་ལྷན་སྐྱེས་ཟེར་བ་དེ་རེད་ད། གང་ག་དེ་ལ་བརྟེན་ནས་འཁོར་བར་འཁོར་ཡོད་ད་གང་ག་ང་ཚོ་བྱ་དང་རི་དྭགས་འབུ་སྲིན་སྲོག་ཆགས་གང་ག་དེ་ལ་བདག་འཛིན་ལྷན་སྐྱེས་དབང་གིས་འཁོར་བར་འཁོར་ཡོད་ད། The worst addiction. The worst addiction ལབ་དེ་རེད་གི་ལ་ད། དེ་རེད་དེ། ད་ཀུན་བརྟགས་དགོས་ཡ་ཡོད་མ་རེད། འཁོར་བར་འཁོར་བའི་གི་རྒྱུ་མ་རེད། ཀུན་བརྟགས་ཟེར་བ་དེ་ང་ཚོ་ཅིག་ལྟ་གྲུབ་འཛིན་ནས། ཀུན་བརྟགས་ཟེར་བ་དེ་ལྟ་གྲུབ་འཛིན་ནས་ཅིག་གྲུབ་མཐའ་བཤད་རེས་བྱས་ནས་མཁས་དབང་དེ་ཚོ་རྩོད་ཡག་སྐད་ཆ་རེད། ད་འཁོར་བར་འཁོར་བའི་རྒྱུ་ཡོད་ན་མེད་ན་ལྷན་སྐྱེས་ཟེར་བ་དེ་རེད། ལ་ལྷ་བཏགས་ལྷ་ན་ལྷན། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་ཟེར་བ་དེ། ལ་ལྷ་བཏགས་ལྷ་ན་ལྷན། ལྷན་སྐྱེས་ཟེར། དབྱིན་ཇིའི་སྐད་ནང་ལ་spontaneous ལབ་འདུག་ཁོ། naturally ཟེར་ཡ་འདྲ་དེ་འདྲའི་འདྲ་བོ་ཅིག་ལབ་འདུག་ཁོ་རང་བཞིན་ལྷན་སྐྱེས་ཀྱི་ཡོད་དེ་ཡ། ང་ཟེར་བ་རྩ་ཆེན་པོ་ཅིག་འཛིན་པའི་གི་བློ་དེ། ད་དེ་ལ་ཁ་གཏད་བཅག་དགོས་ཡོད་རེད་ཟེར་ལབ། ད་དེ་ཁ་གཏད་བཅག་པའི་གི་བློ་དེ་ལ་སྒོམ་ལམ་ཟེར་ལབ། སྒོམ་ལམ་ཟེར་ས་ཀ་བཏགས་སྐ་ན་རོ་སྒོ་མ་སྒོམ། ལ་མ་ལམ་ཟེར་དེ་ལ་བྲིས་འདུག་དེ་ལ། དེ་ལ་འདུག་སྒོམ་ལམ་ཟེར་བ་དེ། སྒོམ་ལམ་ཟེར་ན་མ་ཟེར། ས་ཀ་བཏགས་སྐ་ན་རོ་སྒོ་མ་སྒོམ། ལམ་ཟེར་ན་མ། གོམས་པའི་གི་ལམ་ཟེར་ལབ། ག་ན་རོ་གོ་མ་ས་གོམས་པའི་ལམ། ཡང་ཡང་གོམས་འདྲིས་བསྟེན་ནས། ཡང་ཡང་གོམས་འདྲིས་བསྟེན། Experience again and again བྱེད་དགོས་རེད་ཟེར་ལབ་ད། དེ་བྱས་ནས་ལྷན་སྐྱེས་ཟེར་བ་དེ་སྤོང་དགོས་རེད་མ་གཏོགས་པ་ལ། ལམ་སང་གི་ལྷན་སྐྱེས་ཟེར་བ་དེ་པའི་བསམ་བློ་གཏོང་བ་ཙམ་གྱིས་སྤོང་ཐུབ་ཡག་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ཟེར་ན། འཁོར་བ་ཐོག་མ་མེད་པ་ནས་གོམས་འདྲིས་བྱས་དྲགས་པའི་སྐྱོན་རེད་ད། རེད་བ། དེ་སྤོང་ལས་སླ་བོ་ཞིག་ཡོད་མ་རེད། ང་དང་ང་ཡི་བ་ཟེར་བ་དེ་ད་ང་ཚོ་ད་དེ་དཔེ་མི་སྲིད་པའི་གི་ཤུགས་ཆེན་པོ་ཞེ་པོ་ཅིག་རེད། སོ་སོ་རྩ་ཆེན་པོ་འཛིན་པའི་གི་བློ་དེ་གཏོང་ཟེར་བ་དེ་ཧ་ལས་པའི་ཁག་པོ་རེད། རེད་བ། ང་ཚོ་སོ་སོ་སྒེར་ཡིན་པ་ཡིན་ན་ཨེ་འདྲས་ཀྱི་སྔོན་མ་ང་ཚོ་བསླབ་བྱ་བྱེད་སྐབས་སུ་རྒན་གཅིག་གིས་དེ་ཅིག་གསུངས་སོང་། སྤྱི་ཚོགས་ཀྱི་བདག་འཛིན་དང་དེ་ཚོ་ང་ཚོ་ཀྱི་དཔེ་ཆ་ལྟ་བཙུགས་དེ་ཡོད་དེ། ད་སོ་སོ་ཉམས་ལེན་ལ་ཞུ་ཞུ་བསམ་བློ་མ་གཏོང་ན་ཞུ་ཞུ་ཀྱི་གི་སླེབས་མི་འདུག་ཚོར་བ་གི་སླེབས་མི་འདུག་བདག་འཛིན་བདག་འཛིན་ཅི་ཡིན་པ་ད་ཡིན་པའི་ཕྱིར་ཟེར་ལྟ་ས་འགྲོ་ཏོག་ཚ་འདྲ་རྐྱང་འཁོར་སོང་འདྲ་རྐྱང་འགྲོ། ཉི་མ་གཅིག་ལ་ང་ཚོ་བསླབ་བྱ་གནང་སོང་། རྒན་གཅིག་ཡོད་རེད། ང་ཚོ་སློབ་པ་ཁང་ཚན་ནང་ལ། རྒན་དཔེ་ཁྲིད་རྒན་རེད། དཔེ་ཆ་ཧ་ལས་པའི་ཡག་པོ་ཅིག་ཡོད་རེད། ད་དེ་དེ་སོང་། ད་ཞེན་ཁོག་ཟེར་ཡ་དེ་བྱེད་ཡ་ཡོད་མ་རེད་ཟེར་ཁྱོད་རང་ཚོ། ཞེན་ཁོག་ཟེར་བ་དེ་ལ་མཐར་རྩ་བ་ཉིད་ནས་ཐུག་ཡ་ཡོད་མ་རེད་ཟེར་ཁྱོད་རང་ཚོ། ཨ་ནི་བདག་འཛིན་རེད། ཞེན་ཁོག་ཟེར་ན་མ་ཟེར་ན་བདག་འཛིན་ཟེར་བ་དེ་ང་ཟེར་བ་དེ་ལ་ཐུག་ཡོང་གི་རེད་ཟེར། ཨ་ནི་དང་པོ་ནས་ཅིག་བྱས་པ་ཡིན་ན་ཁྱོད་རང་། ང་ཚོ་དེ་ལ་རྒྱ་གར་ལུང་པ་དེ་བསྡད་པ་ཡིན་ཙང་ང་བོད་པ་ཁོ་རྒྱ་གར་ཟེར་བ་དེ་སླེབས་ཡོང་གི་རེད་ཟེར་ཁྱོད་རང་ཚོ། དེ་ནས་ལ་ཚོ་སླེབས་ཡོང་བ་ཡིན་ན་ཨ་ནི་ང་ཚོ་སེ་ར་དགོན་པ་ནང་ལ་བྱས་པ་ཡིན་ན་ཁང་ཚན་དཔེ་མང་པོ་ཡོད་རེད། ཁང་ཚན་ད་འབྲི་གུང་ཁང་ཚན་ཟེར་ཡ། ང་ཚོ་ལྷོ་པ་ཁང་ཚན་རེད། ལྷོ་པ་ཁང་ཚན་ཟེར་ཡ། གཙང་པ་ཁང་ཚན་ཟེར་ཡ། འོ་འདི་སླེབས་ཡོང་གི་རེད། ཁྱོད་རང་ཚོ་ང་ལྷོ་པ་ཁང་ཚན་ཡིན་ཟེར་བ་དེ་སླེབས་ཡོང་གི་རེད། ང་ལྷོ་པ་ཁང་ཚན་ཟེར་བ་དེ་མར་དེ་འགྲོ་ན་ང་ཚོ་གི་ཁོངས་གཏོགས་དེ་བ་ལ་ཡང་ཆབ་མདོ་དང་ང་ད་ལྟ་འབྲི་རུ་ཟེར་བ་དེ་ནས་འབྲི་རུ་དང་མང་པོ་སྡེ་ཚན་མང་པོ་ཅིག་ང་དེ་ནས་ཡིན་ཟེར་སླེབས་ཡོང་གི་རེད་ཟེར་ཁྱོད་རང་། འདི་ལ་ཡང་རྫོང་རེ་རེ་ནང་ལ་རྫོང་གཏོགས་དང་མེད་ཡོད་རེད། ཨ་ནི་དེ་ནས་ལ་ང་གཏོགས་མེད་ཟེར་སླེབས་ཡོང་གི་རེད། དེ་ནས་ངའི་གྲོང་པ་ཁོའི་གྲོང་པ་ཟེར་སླེབས་ཡོང་གི་རེད་ཟེར་ཡང་། ངའི་གྲོང་པ་ཁོའི་གྲོང་པ་ཟེར་ལ། ཁོ་ངའི་གྲོང་པ་གཏོགས་རེད། ཁོ་གྲོང་པ་མེད་རེད་ཟེར་བ་དེ་སླེབས་ཡོང་གི་རེད། གྲོང་པ་གཏོགས་མེད་སླེབས་འོང་དུས་ཨ་ནི་ངའི་གི་སྤུན་ཀྱག་རེད། ཁོ་ངའི་ཉེ་ཚན་མ་རེད་ཟེར་ཡ་དེ་སླེབས་ཡོང་གི་རེད། ཨ་ནི་དེ་ནས་མར་ཉེ་ཚན་ལ་མར་བཙུད་འགྲོ་ན་ང་ཚོ་ཕར་སི་ཊི་ཁ་ཛིན་རེད། ཁོ་སེ་ཀེན་ཌི་ཁ་ཛིན་རེད་ཟེར་ཡ་དེ་སླེབས་ཡོང་གི་རེད། དེ་ནས་སླེབས་འོང་ན་ང་ཕ་མ་གཅིག་པ་རེད། ཁོ་གཅིག་གཅིག་མ་རེད་ཟེར་སླེབས་འོང་རེད། ཕ་མ་གཅིག་པ་དང་ཡང་གཅིག་སོ་སོ་སྤུན་ཀྱག་དང་སོ་སོ་གཅིག་གཅིག་ཐོབ་འོང་ན། སོ་སོ་དམ་ཆོས་དམ་རེད། སྤུན་ཀྱག་དང་གཡུག་ཆོག་ཡོད་རེད། མཐར་གཏུགས་ན་སོ་སོ་ཟེར་བ་དེ་ལ་ཐུག་ཡོང་རེད་ད། འདི་ཞེན་ཁོག་ཟེར་བ་དེ་ཡག་པོ་ཁྱོན་ནས་མ་རེད། བདག་འཛིན་རེད། ཁྱོད་རང་ཚོ་ཞེན་ཁོག་བྱེད་ཀྱི་ཞེན་ཁོག་ཡིན་ང་ཅིག་ཡིན་ཟེར་དེ་ཡ་དེ་ཞེན་ཁོག་རེད། འཁོར་བ་འཁོར་ཡས་ཀྱི་རྒྱུ་ཡོད་ན་མེད་ན་དེ་ལ་ཐུག་དུ་ཡོད་རེད། ད་ཁྱོད་རང་ཚོ་བདག་འཛིན་ཟེར་བ་དེ་ངོས་ཟིན་དགོས་ན་ད་དེ་ངོས་ཟིན་དགོས་རེད། ལབ་ཡ་རྒྱབ། ཨོ་ད་དེ་དངོས་གནས་རོ་ཟ་ས་འདྲ་བོ་ཅིག་སེམས་ནང་ལ། དེ་གི་རྒན་དེ་རྒན་པོ་ཞེ་བོ་ལོག་རེད། ང་རྒན་དཔེ་ཆ་དཔེ་ཡག་པོ་རེད། ཧ་ལས་པའི་གི་དཔེ་ཆ་ཡག་པོ། དཔེ་ཁྲིད་རྒན་དཔེ་ཡག་པོ་རེད། ཨ་ནི་ ནམ་རྒྱུན་དུ་ཉམས་ལེན་པ་ཅིག་དཔེ་ཆ་ཁྲིད། ཨ་ནི་གཞན་པ་གིས་ཁོ་དཔེ་ཤག་དང་དེ་འདྲ་ཡོད་མ་རེད། ཨ་ནི་དཔེ་ཁྲིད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 ། ཨ་ནི་དེའི་དགོང་དག་དེ་བ་ལ་ཁ་ལག་ཟ་ས་སླེབས་དུས་ད་སྟོབས་ཚོང་གི་གྲྭ་ཚང་ཁ་ལག་དེ་ཚོ་མཚམས་མཚམས་རག་མ་རེད། ཨི་སི་ཊོབ་ཟེར་ཡ་ཅོ་ང་ཚོ་དེ་སིར་སིར་སྤར་དེ་ཡ་ཅོ། ཨ་ནི་དེ་འདྲས་ཀྱི་སྤར། ཨ་ནི་ཇ་ཐོག་ཅིག་བསྐུལ། ཨ་ནི་རྩམ་པ་ཅིག་ཟ་དགོང་དག་ཨ་ད་རེད། དེ་འདྲས་ཀྱི་བསྡད་ཤག་རེད། ཉི་མ་གཅིག་ལ་ཕའི་ཐའེ་ཝན་ལ་ཆོས་ཚོགས་ཅིག་གི་སྐད་གཏོང་རེད་རྒན་དེ། ཨ་ནི་ངེད་གཉིས་འཆམ་པོ་རེད་ཡོད། རྒན་ངེད་གཉིས་འཆམ་པོ་རེད་ཡོད། ཨ་ནི་དེ་འདྲས་བྱེད་འོང་དུས་རྒན་ཐའེ་ཝན་ལ་ཕར་འགྲོ། ཨ་ནི་ཁོ་རྒན་དེ་དང་ངེད་གཉིས་བྱེད་དུས་ང་པེ་ཤ་ཏོག་ཙམ་མང་རེད། ཨ་ནི་ངས་མཚམས་མཚམས་ལ་དེ་འདྲའི་འདྲ་བོ་ཏོག་ཙམ་ཏོག་ཙམ་པེ་ཤ་འདྲ་བོ་ཕར་ཚུར་ཅིག་ད་ཟ་ཡག་འདྲ་བོ་བཏུང་ཡག་འདྲ་མཉམ་དུ་བྱེད་བྱེད་ཡོད། རྒན་པེ་ཤ་ཡོད་མ་རེད། ཨ་ནི་ཐའེ་ཝན་ལ་འགྲོ། ཐའེ་ཝན་ལ་འགྲོ་ཟླ་དྲུག་བདུན་ཅིག་བྱས། ལོ་གཅིག་བསྡད་ཡོད་ན་གཅིག་བསྡད། ཚུར་སླེབས་སོང་། ཨ་ནི་ང་ལ་འདི་ཅིག་དྲིས་སོང་། ང་དེ་དཔེ་ཁྲིད་ཉན་ཤག་འདྲ་བོ་སྒམ་ཆུང་ཆུང་འདྲ་བོ་ཨ་ནི་ཅིབ་སི་འདྲ་བོ་ཨ་ནི་ཀྱོག་བཞག་ཡག་ཅིག་ཡོད། སོང་པོ་སི་ཊར་དེ་འདྲའི་སོང་པོ་སི་ཊར་མཉམ་དུ་ཡོད་ཀྱོག་ཨ་ནི་ཅིབ་སི་ཕར་ཀྱོག་བཞག་དུས་གཞས་འདྲ་བོ་གཏོང་ཡག་ཡོད་ཀྱོག་ཅིག་ཡོད། ཨ་འདྲ་ཅིག་དྲིས་སོང་། འོ་དེ་འདྲ་ཅིག་ད་ང་ཐའེ་ཝན་ལ་འགྲོ་ནས་ངས་ཁྱོད་རང་ལ་རྔན་པ་འདི་ཡིན་ཟེར། ཨ་ནི་ང་ནི་པེ་ཤ་ཆོད་དུ་མེད་ཟེར། འགོ་དེ་ཅི་ད་ཕྱི་རྒྱལ་ལ་འགྲོ་དུས་ད་ཕྱི་རྒྱལ་དགེ་བཤེས་ཟེར་དུས་པེ་ཤ་ཏོག་ཙམ་ཡོད་དགོས་རེད་ཟེར། ཡིན་ན་ང་ནི་པེ་ཤ་ཆོད་དུ་མེད་ཟེར། འདི་བར་དུ་རྔན་པ་ཅིག་ཉོ་དགོས་དྲན་ཟེར། ཡིན་ན་ང་པེ་ཤ་མེད་ཟེར། ཨ་ནི་ང་ཕ་ལ་ཅིག་འགྲོ་ཅིག་དེ་ཡིན། ཨ་ནི་ད་པེ་ཤ་ཁྱོན་ནས་ལེན་ཡག་ལ་དཀའ་ལས་ཞེ་པོ་འདུག་ཟེར། ད་པེ་ཤ་རག་ཡག་རེད་མི་འདུག་ཟེར། ཕྱི་རྒྱལ་ལ། ཁོང་ཚོ་སྐྱོ་བོ་ཞེ་པོ་འདུག་ཟེར། ཕྱི་རྒྱལ་དེ་ཚོ། ད་ང་རང་ལ་པེ་ཤ་ཏོག་ཙམ་མེད་རེད་མ་གཏོགས་སྤྲད་དུ་གོ་ས་རེད་བསམ་བསམ་དུ་ཁས་དྲག་འདུག་ཟེར། དེ་ཚོ་པེ་ཤ་མེད་ས་དང་ལས་ཀ་ཡག་པོ་མེད་ས་དང་གི་ཞུ་ཀྱང་འདུག་ང་པེ་ཤ་མེད་རོགས་ཟེར། པེ་ཤ་འདྲ་བོ་ཡོད་ན་ངས་ཕར་སྤྲད་གོ་ས་རེད་བསམ་བསམ་རེད་འདུག་ང་ལ་པེ་ཤ་ཁྱོན་ནས་རག་མ་སོང་ཟེར། ཕྱི་རྒྱལ་ལ་སོང་། ཕྱི་རྒྱལ་ལ་སོང་དུས་པེ་ཤ་ཁྱོན་ནས་རག་མ་སོང་ཟེར། འདི་ལྟར་འཕྲོས་དགེ་བཤེས་ལགས། ཁ་སང་ང་ཚོ་དེ་ཆོས་ཚོགས་ཕ་ག་ལ་དེ་ཏོག་ཙམ་ཅིག་བྱུང་སོང་། ད་ཨ་མས་ཀྱི་སྤུ་གུ་ལ་བརྩེ་བ་སྤྲད་དེ། ངེད་ཀྱི་འདི་བདག་འཛིན་གྱི་རེད། བརྩེ་བ་དེ་བརྩེ་བ་ཡང་དག་པ་མིན་པ་དང་ཅིག་འཛིན་པ་དང་འདི་ཆགས་ཀྱི་ཡོད་ཟེར་ནས་དེ་རྩོད་པ་འགྲོ་དེ་བྱུང་སོང་དེ་ག་ལ། འོ་འདི་རེད། འོ་འདི་གས་དེ་དེ་འདྲས་གསུངས་རེད། ད་གོ་ལྟར་གས་ཉ་ལས་པ་ཅིག་ཡོད་རེད། ད་ད་ལྟ་བོད་ལ་ཕེབས་ཚར་རེད། བོད་ལ་དཔེ་ཁྲིད་གས་བྱེད་ཞོག་དེ་ཡོད་རེད། བོད་ལ་ཞོག་དེ་ཡོད་རེད། དེ་འདྲས་ཡོད་རེད། ད་ཁ་ཤས་ཕྱི་རྒྱལ་ལ་སོང་དུས་པེ་ཤ་ཕར་སྤྲད་དགོས་ས་རེད་དྲན་སོང་། པེ་ཤ་སྤྲད་ཡག་མེད་ཟེར། འོ་དེའི་གི་དགོངས་པ་དེ་ལ་བདག་འཛིན་ཟེར་བ་དེ་ངོས་འཛིན་ཐོག་དེ་འདྲས་ཀྱི་བཟུང་སོང་། དཔེ་འདྲ་བོ་ཞེ་པོ་ཅིག་བཟུང་སོང་། དེ་འདྲས་བྱེད་འོང་དུས་བདག་འཛིན་ཟེར་བ་དེ་དེ་འདྲས་མ་བཏང་འོང་དུས་འདྲ་བོ་འདུག་ད་དེ་ཚར་བ་ཅིག་ད་གང་ལྟར་བདག་འཛིན་ཟེར་བ་དེ་དེ་འདྲས་ཀྱི་ཡིན་རྒྱུ་ཅིག་རེད་བ། ད་དེ་ཁ་གཏད་བཅག་མཁན་གྱི་མིང་ལ་སྒོམ་ལམ་ཟེར་ལབ་རེད་བ། སྒོམ་ལམ་ཟེར་ལབ་འོང་དུས་ཡང་ཡང་གོམས་པ་བྱས་པ་ལ་བརྟེན་ནས་སྤོང་གི་རེད་མ་གཏོགས་པ་ལ་ལམ་སང་སྤོང་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་འཁོར་བ་ཐོག་མ་མེད་པ་ནས་གོམས་ནས་སླེབས་འོང་རྒྱུ་རེད། དེ་ཡིན་པ་ཡིན་ཙང་སྒོམ་ལམ་ཟེར། ད་འདི་ལ་ག་རེ་ལབ་འདུག་ཟེར་ན། རང་གི་རྒྱུར་གྱུར་པའི་ཉན་ཐོས་ཀྱི་མཐོང་ལམ་རྫོགས་རྗེས་སུ་བྱུང་ཞིང་། རང་གི་རྒྱུར་གྱུར་པ་ཟེར་ལབ་འོང་དུས་ཁོ་ག་ནས་བྱུང་རེད་ཟེར་ན་མཐོང་ལམ་ལས་བྱུང་རེད་ཟེར་ལབ་རེད་བ། དེ་ཡིན་དགོས་རེད་བ། མཐོང་ལམ་རྗེས་སུ་སྐྱེ་དགོས་རེད་བ། སྒོམ་ལམ་ཟེར་བ་དེ་དང་པོ་མཐོང་ལམ་སྐྱེ། བདག་འཛིན་ཀུན་བརྟགས་སྤོང་། དེའི་འོག་ནས་སྒོམ་ལམ་སྐྱེ་དགོས་འདུག་རེད་བ། རང་གི་རྒྱུ་ཟེར་ན་མ་ཟེར་ན་རང་གི་རྒྱུ་ཨ་ནི་ཉན་ཐོས་ཀྱི་མཐོང་ལམ་རྫོགས་ཟེར་ན་མ་ཟེར་ན་ཀམ་པི་ལི་ཊེཌ་ལབ་རེད་བ། མཐོང་ལམ་ཀམ་པི་ལི་ཊེཌ་བྱས་ནས་ཨ་ནི་སྒོམ་ལམ་དེ་ཡོང་གི་རེད་ཟེར་བ། ལ། རང་གི་འབྲས་བུར་གྱུར་པའི་ཉན་ཐོས་ཀྱི་མི་སློབ་ལམ་མ་སྐྱེས་གོང་གི་ཨ་ནི། མི་སློབ་ལམ་མ་སྐྱེས་པ་ཅིག་དགོས་རེད་ཟེར་བ། མི་སློབ་ལམ་ཐོབ་ཚར་ན་ཐར་པ་ཐོབ་ཚར་བ་ད། གོ་ཐར་པ་ཐོབ་ཚར་བ། ལྷན་སྐྱེས་སྤོང་ཚར་བ། དེ་མ་སྐྱེས་པའི་སྔོན་ལ་དགོས་རེད། བི་ཕོར་ད་ལྟ་དེ་ག་རེ་ཟེར་བ་ཡིན་ན། ད་ལྟ་དེ་མི་སློབ་ལམ་ཟེར་ཡ་ཅོ་དེའི་སྔོན་ལ་སྐྱེ་བ་ཅིག་དགོས་རེད་ཟེར་བ། ད་ལྟ་ཧ་མི་གོ་ཅིག་མི་ལྡོག་པ་རག་ཐོབ་པ་རེད་དོ། མཐོང་ལམ་རྗེས་སུ་སྐྱེ་བ་ཅིག་གོ། མི་སློབ་ལམ་མ་སྐྱེས་པའི་སྔོན་དེའི་བར་རོ་དེ་ལ་སྒོམ་ལམ་ལབ་རེད་ཟེར་ཡ་ཅིག་རེད་དོ། དོག་ཐག་དོག་དོག་བྱས་པ་ཡིན་ན་ཁོ་ཚིག་རིང་པོ་བཟོ་བྱ་ཅོ་རེད་མ་གཏོགས་པ་ལ། མཐོང་ལམ་རྗེས་སུ་སྐྱེ་དགོས་རེད། མི་སློབ་ལམ་སྔོན་ལ་སྐྱེ་དགོས་རེད། དེའི་དཀྱིལ་མ་དེ་ལ་སྒོམ་ལམ་ལབ་རེད་ཟེར་ཡ་ཅིག་རེད་དོ། དོག་ཐག་དོག་དོག་བྱས་ན། དེ་ལ། ད་རང་གི་རྒྱུར་གྱུར་པའི་ལ་ཞོར་ར་ག་ད་ག་ཡ་ད་ག་ཞབས་ཀྱུ་གྱུར་ར་གྱུར་དེ་སྤྱིར་བཏང་གི་རང་གི་རྒྱུ་ལ་གྱུར་པའི་ལ་དུ་བརྗེ་པོ་རྒྱག་ལ་འོ་ར་ར་ག་ད་ག་ཡ་ད་ག་ཞབས་ཀྱུ་གྱུར་ར་གྱུར་ལ་དེ་ག་རེ་དེ་སོ་སོའི་རྒྱུད་ནས་ལ་དེ་ཆགས་ཀྱི་རེད་ག་འདྲ་རེད། དེ་རེད་ད། གཉིས་ཀ་ལ་གྱུར་ལབ་ཡ་ཡོད་མ་རེད་ད། ག་ལ། འའོ་ག་ཡ་ད་གྱ་ཞབས་ཀྱུ་གྱོ་ར་གྱོར་ལབ་དགོས་རེད་རོ། ག་ཡ་ད་གྱ་ཞབས་ཀྱུ་གྱོ་ར་གྱོར་ལབ་དགོས་རེད། རྒྱུ། གྱུར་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 པའི། སྔོན་ལ་འ་མེད་པ་ཡིན་ན་སྔོན་འཇུག་མེད་ན། གང་ག་དྲང་དོ་ད་རོ་བཞག་དགོས་རེད། འདི་ག་རེ་ཟེར་ན་འདི། ང་ཚོ་བཙན་བྱོལ་ནང་ལོགས་ལ་གང་ག་དེ་ལ་འདི། སྔོན་འཇུག་ཡོད་མེད་ཁྱད་པར་ཆོད་ནི་མི་འདུག་གང་ག་རེད་ཤག་དེ་ཆ་ཕྱི་རོ་གཅིག་པུ་རེད་མི་འདུག་གང་ག་རེད་ཤག་སྔོན་འཇུག་མེད་ན། ཀ་ཁ་ག་རོ། ག་ཡིན་པ་ཡིན་ཙང་ག་ཡ་ད་གྱ་ཞབས་ཀྱུ་གྱོ་ར་གྱོར་རེད་རོ། གྱོར་གྱུར་པ་ཟེར་ལབ་ཀྱི་རོ། ཤུགས་ཆེན་པོ་དཔེ་ལབ་འདུག་ངེད་ཚོ་ད་རྒན་པ་ད་ཨ་ཅག་བསོད་ནམས་ད་ཨ་ཅག་དཀོན་མཆོག་ད་ཁོང་ཚོ་ད་སྔོན་མ་ནས་ཇོ་ཚ་ཇོ་རེད་ཏག་ཏག་ཡོད་རེད། ད་མང་གཞོན་སྐྱེས་ལོ་ཆུང་བ་ཅིག་འདུག་མང་ཆེ་ཤོས་ཅིག་གི་ཁྱད་པར་ཁྱོན་ནས་སླེབས་མི་འདུག་དེ་སྦྱོར་དང་སྦྱོར་ད་དོན་དག་ཏོག་ཏོག་དེ་ལབ། ཁ་ཡ་ད་ཆ་གཤམ་གྱི་སྦྱོར་ར་སྦྱོར་ཟེར་ལབ་ཡོང་དུས་དེ་རེད་ཟེར་ཡ་ཅིག་རེད། སྦྱོར་ཟེར་ལབ་ཡོང་དུས། ཁོ་བོད་པ་འབྱོར་པ་རེད་ཟེར་ལབ་ན་ཁོ་བོད་པ་རེད་ཟེར་ལབ་པ་རེད། དོན་དག་ཏོག་ཏོག་ཁོ་བོད་པ་འབྱོར་པ་རེད། ཨང་ཀ་ཡ་ད་འཇའ་གཤམ་གྱི་འབྱོར་ར་འབྱོར་ཟེར་ལབ་འོང་དུས་ད་མ་འོངས་པ་ལ་དེ་ཆགས་རྒྱག་རེད་ཟེར་ལབ་པ་རེད། ཨང་ཀ་ཡ་ད་འཇའ་གཤམ་གྱི་འབྱོར་ར་འབྱོར་ཁོ་བོད་པ་འབྱོར་གི་རེད་ད་ཟེར་ལབ་པ་ཡིན་ན་ཁོ་ད་ལྟ་བོད་པ་མ་རེད་ད། ཀ་མི་ཁ་ཤས་འདི་ལབ་དོ། ཁྱོད་རང་ད་ལྟ་མི་ཆགས་ཡག་རེད་ཟེར་ལབ་དོ། ཚིག་སྡུག་ཅག་དེ་འདྲ་ལབ་རོགས། ངེད་ཚོ་གི་དགོན་པའི་ནང་ལ་དེ་འདྲ་དཔེ་ལབ་རེད། ཁ་ཐོག་གཏོང་རེད། ཁྱོད་རང་རྩོད་པ་རྒྱག་རོགས། ལྟ་ས་འདྲ་འོ་འདྲ་གཏོང་རོགས། ཅེ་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 ཡིན་པ་ད་གཉིས་གཉིས་ཡིན་པ་ད་ལབ་རོགས། ཁ་ཤས་དེ་ལ་ད་ཁྱོད་རང་དཔེ་ཕེ་རེ་ཞེ་པོ་རྒྱག་མ་གཏོགས་ད་ལྟ་ཁྱོད་རང་ལྟ་ས་ད་ལྟ་ས་ཆགས་ཡག་རེད་ཤག་ལབ་རེད། ལྟ་ས་འབྱོར་ཡག་རེད་ཤག་ལབ་རེད། ཁ་ཐོག་གཏོང་ཅིག་འོ་དེ་ཚོ་འབྱོར་ཟེར་དུས་མ་འོངས་པའི་སྐད་ཆ་རེད། ཟེར་འོ་ཆགས་སོ། འབྱོར་ལབ་དུས་དེ་ཡིན་པ་ལབ་རེད། ཆོས་མ་སང་ར་ག་ད་ག་ཡ་ད་ག་ཞབས་ཀྱུ་འགྱུར་ལ་འགྱུར་ལ་དེ། ར་ད་ག་ཡ་ད་ག་ཞབས་ཀྱུ་འགྱུར་ར་འགྱུར་གང་དུ་དེ་འདྲ་ཅིག་ཡོད་ཐག་པ་རེད། ར་ག་ད་ག་ཡ་ད་ག་ཞབས་ཀྱུ་འགྱུར་ར་འགྱུར་འདུག་ཨ། དེ་རང་གི་འགྱུར་ལ་དེ་གང་། ཨ་ལས་འགྱུར་ཨ་ལས་ལས་ལས་འོང་དེ་དེ། འགྱུར་འབྱོར་པ་ཟེར་ལབ་འོང་དུས། འགྱུར་འབྱོར་པ་ཟེར་ན་མ་ཟེར་ན། འདི་གི་ར་དེ་ལ་དོན་གྱི་ཕྲད་ཀྱི་རེད། པྲི་པོ་ཛི་ཤན་གྱི་རེད་དེ། རྒྱུ་ལ་བརྟེན་ནས་བྱུང་བ་ཡིན། ཨ་ལས་རྒྱུ་ལ་བརྟེན་ནས། རྒྱུ་ལ། ཨོ། དེ་གཉིས་ཀྱི་ཚིག་ཟེར་ལབ། རྒྱུ་ག་རེ་ཟེར་ན། འགྱུར་ཟེར་བ་དེ་མིང་ཚིག་མ་རེད། ཁོ་རང་དེ་མཉམ་དུ་སྦྱར་རེད། དེ་གཉིས་ཀྱི་ཚིག་ཟེར་བ་དེ་རེད། ད་དེ་ཁོ་ལ་དོན་གྱི་ཕྲད་ཀྱི་རེད་དེ། Process of change ལ་ཆགས་ར། Process of change ལ་དེ་རེད། མ་རེད། Product of ལ་རེད། འོ་དེ་ཡིན་གྱི་རེད། Product གྱུར་བ་འདི་ག་ས། འདི་ག་ས་སྒོམ་ལམ་དེ་མཐོང་ལམ། སྒོམ་ལམ་དེ་མཐོང་ལམ་གྱི་རྒྱུ་ལ་བརྟེན་ནས་ནི་སྒོམ་ལམ་ཐོབ་ར། ཨ་ནི་ཡང་འདི་མི་སློབ་ལམ་དེ་སྒོམ་ལམ་གྱི་འབྲས་བུ་རེད་བ། མི་སློབ་ལམ་གྱི་རྗེས་ལ་ཡང་ཐོབ་ཡས་ཀྱི་འབྲས་བུ་དེ་མི་སློབ་ལམ་རེད་བ། བྱས་ཙང་འོ་འདི་གཉིས་བར་དུ་དེ་ལ་ཨ་ནི་སྒོམ་ལམ་ལ་གོ་རེད། ཉན་ཐོས་ཀྱི་རྒྱུ་མཐོང་ལམ་གྱི་རྒྱུ་བྱས། མི་སློབ་ལམ་གྱི་འབྲས་བུ། མ་རེད། ཁོ་རང་གི་འབྲས་བུ་དེ་མི་སློབ་ལམ་རེད་བ། འོ་འདི་ལས་ད། རང་གི་རྒྱུར་གྱུར་པའི་ལ་ནི། ད་ལྟ་བདེ་ཆེན་ཁྱོད་རང་གི་དྲི་བ་དེ་རང་གི་རྒྱུར་ཟེར་བ་དེ་ར་དེ་དེ་ལ་སྦྱར་འདུག་ཁ་ཅིག་ནས་ར་དེ་སྦྱར་རེད་ཟེར་ལབ་ཡ་འདུག་འདི་ར་དེ་དེ་ལ་མཉམ་དུ་སྦྱར་དགོས་ཡ་ཡོད་མ་རེད། ར་དེ་ཕར་ཁ་ཁ་ཕྱེ་ན། རང་གི་རྒྱུ་ལ། རྒྱུ་ལ་གྱུར་པའི་ཟེར་ལབ་གི། འདི་ལ་དོན་ཕྲད་རེད། རྒྱུ་ལ་གྱུར་པའི་ཟེར་ལབ་ཡ་རེད། རྒྱུ་རུ་ལབ་ན་འགྲིག་རྒྱུ་ལ། ཨོ་རྒྱུ་རུ་ལབ་ན་འགྲིག་གོ། རྒྱུ་རུ་ལབ་ན་རྒྱུ་ལ་གྱུར་པའི་ཟེར་ལབ། རྒྱུ་ཡིན་པ་ཟེར་ལབ་དོན་དག་རྡོག་རྡོག་ཟེར་བ་ཆགས་སོང་། སོང་དེ་ལོས་ལོས། རྒྱུ་དང་འབྲས་བུ་གི་རྒྱུ་དེ་རེད་བ་དེ། སློབ་ཁྲིད་དེ་ལས་དེ། འགྲེལ་བཤད་དེ་ལས་ཁ་དོག་མང་མ་སོང་། ན་དུ་ཡག་སེ་ཆ་སུ་ཆ་ན། དེ་ཆེ་ཁ་དོག་མང་དྲགས་དེ་ཁྱོད་དུ་མ་གོ་ཆགས་འགྲོ་ཡ་ཆོ། ད་ཁྱོད་ག་བ་པ་ཤེས་ཟེར་ཀྱང་དེ་མ་ཤེས་ཡོད་ཆེ་མ་གོ་ཁྱོད་ཁ་དོག་ཆོ་ཆོ་ཐོ། རྒན་མ་རྒན་དེ་བདེ་ཆེན་འདི་སྐྱེ་བ་སྔོན་མ་གི་འདི་བྱེད་དགོས་ད། སྡིག་པ་དག་དགོས་ད་འདི་བསམ་གྱི་ཡོད་བསམ། མ་རེད་མ་རེད། ཁོ་རང་འདི་ངའི་ལག་པ་ལ་ཁ་དོག་རག་ཡིན་ཟེར་ན་སྔོན་མ་ལས་བསགས་ཚར་ཡོད་རེད། ད་ཁོ་རང་མྱོང་ཡ་རེད། ལས་བསགས་ཚར་ཡོད་རེད། Give me more ལས་ཞུ། འོ་དེ་རེད་ད། རང་གི་རྒྱུར་གྱུར་པའི་ཉན་ཐོས་ཀྱི་མཐོང་ལམ་རྗེས་སུ་བྱུང་བ་བྱས། མི་སློབ་ལམ་མ་སྐྱེས་པའི་གོང་གི་ལམ་དེ་ལ་ཨ་ནི་སྒོམ་ལམ་ཟེར་ལབ་རེད། རེད་བ། སྒོམ་ལམ་ཟེར། ད་དེ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཅིག་པ་གཅིག་རྐྱང་རེད། འགྲོ་སྟངས། རེད་བ། ཨ་ནི་མཉམ་གཞག་ཡེ་ཤེས་དེ་ལ་རྣམ་གྲོལ་ལམ་དང་བར་ཆད་ལམ་བར་ཆད་མེད་ལམ་གཅིག་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། སྤང་བྱ་དེ་ལ་ལྷན་སྐྱེས་དང་ཀུན་བརྟགས་ཀྱི་ཁྱད་པར་ཕྱེ་བ་རེད་མ་གཏོགས་ཁྱད་པར་སྤུ་རྩེ་ཙམ་ཡོད་མ་རེད། ཨ་ནི་ད་རང་འགྲོ་ཡ་རེད་གང་ག་འགྲོ་སྟངས་དེ། གཅིག་ཤེས་ན་དེ་ནི་ལས་སླ་བོ་རེད་རོ། དེ་ལ་ཡིན་ན་ཨ་ནི་མཉམ་རྗེས་གཉིས་ཀྱི་རོ། དེ་གཉིས་གང་ཡང་མ་ཡིན་པའི་སྒོམ་ལམ་དེ་ཤེས་མི་དགོས་ཀྱི། ཉན་ཐོས་ལམ་གྱི་དྲུག་པ་མཐར་ཕྱིན་པའི་གི་ཉན་ཐོས་ཀྱི་མངོན་རྟོགས་དེ་ཉན་ཐོས་ཀྱི་མི་སློབ་ལམ་གྱི་མཚན་ཉིད། དྲུག་པ་མཐར་ཕྱིན་པ་སུ་འགྲོ་ས་མཐར་ཐུག་པ་དུ་འགྲོ་ཚར་བ་ལབ་ཡོད་ད། དྲུག་ཟེར་བ་དེ་འགྲོ་བའི་དོན་དག་རེད་བ། དྲུག་པ་མཐར་ཕྱིན་པ་ཟེར་ལབ་འོང་དུས་ཀམ་པི་ལི་ཊེཌ་ད་འགྲོ་ཚར་རེད་ལབ་རོ། ད་འགྲོ་དགོས་ས་དེ་བ། ད་དེ་མི་སློབ་ལམ་རེད་རོ། ཁོ་རང་འགྲོ་གར་འགྲོ་གྲལ་དུ་རེད་ཟེར་ན་ཐར་པ་ཐོབ་དགོས་གྲལ་དུ་ཡོད་རེད། མི་སློབ་ལམ་ཐོབ་དགོས་གྲལ་དུ་ཡོད་རེད། མི་སློབ་ལམ་ཐོབ་ཚར་རེད། ཐར་པ་ཐོབ་ཚར་རེད། འདི་ལ་མི་སློབ་ལམ་ཟེར་ལབ་རེད། གསལ་བོ་ཆགས་སོང་། དགེ་བཤེས་ལགས། ཨ་ཅག་རིག་འཛིན་གྱི་ལགས་ཡིན་པས། ཨ་ལས་ལགས། ཨ་ནི་དགེ་བཤེས་ལགས་ད་ལྟ་ཀུན་བརྟགས་དང་ཨ་ནི་ལྷན་སྐྱེས་བར་ལ་ཁྱད་པར་ག་རེ་ཡོད་རེད། ད་ཀུན་བརྟགས་སྐབས་ལ་བདག་འཛིན་སྤངས་ཚར་བ། ལྷན་སྐྱེས་སྐབས་ལ་ཨ་ནི་བདག་འཛིན་སྤངས་ཡོད་མ་རེད། སྤང་རྒྱུ་རེད་པས། ཀུན་བརྟགས་སྐབས་ལ་བདག་འཛིན་ཀུན་བརྟགས་སྤོང་ཡོད་རེད་མ་གཏོགས་བདག་འཛིན་སྤོང་ཡོད་མ་རེད། ད་བདག་འཛིན་ཀུན་བརྟགས་དང་ཨ་ནི་བདག་འཛིན་ལ་ཡང་ག་རེ་ཁྱད་པར་ཡོད་རེད། བདག་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་ལ་ཁྱད་པར་ག་ཡོད་རེད་ཟེར་ན། ཀུན་བརྟགས་ཟེར་བ་དང་སྤོང་ལས་སླ་གི་རེད། མཐའ་གཅིག་ཏུ་འཛིན་པའི་གི་འཛིན་པ་ཅིག་རེད་ཁོ། ཁོ་སེམས་ནང་ལ་100%་དེ་རེད་འདུག་བསམ་ནས་གྲུབ་མཐའ་ལ་བརྟེན་ནས་མི་གཞན་དག་གི་ལབ་ཀྱོག་ཅིག་རེད་བ། ཁྱོད་རང་ཅིག་ཅིག་ཅིག་ད་དེ་བདག་ཏུ་གྲུབ་པ་རེད་འདུག་ད་དེ་རྟག་པ་རེད་འདུག་ད་ཤེས་པ་ལ་བརྟེན་ནས་འཛིན་པའི་བློ་ཅིག་རེད་བ། དེ་མི་གཞན་དག་ཅིག་གིས་དེ་མ་རེད་ད་དེ་མ་རེད་ད་དེ་རེད་མི་འདུག་ད་ཟེར་ལབ་པ་ཡིན་ན། ཨོ་དེ་མ་རེད་དྲན་རོགས། ཁོའི་ལབ་སོགས་ཀྱི་བསམ་བློ་དེ་འགྱུར་བ་གཏོང་རོགས། ལྷན་སྐྱེས་ཟེར་བ། བསམ་བློ་དེ་ཏན་ཏན་མེད་པ་ཅིག་རེད་བ་ལ། སོ་སོ་གིས་ད་ཅིག་ངེས་པ་མ་སྐྱེས་པ་འདྲ་བོ་ཅིག་ངེས་པ། དཔེར་ན་འདི་འདྲ་ཅིག་རེད་ད། ང་ད་ལྟ་དེ་ལ་ཨ་རི་སླེབས་མ་ཐག་པ་ཅིག་རེད་བ་ད། ད་མི་གཅིག་གིས་ང་ལ་འགྲེལ་བཤད་མང་པོ་ཞིག་བརྒྱབ་བྱས། ད་ཅིག་ཚོང་ཁང་དེ་དཔེ་མི་སྲིད་པའི་སྡུག་ཅག་རེད་ད། མ་བི་རེད་ད། ཁྱོད་རང་དེ་ལ་མ་འགྲོ་མ་གཏོགས་ད་དེ་གྱོང་སྤྲད་གི་རེད་ད་ལབ་རོགས། ད་ངས་གི་ཁྱོད་ནི་ད་དེ་ལ་འགྲོ་ཡ་མི་འདུག་ད་ང་གྱོང་སྤྲད་གི་འདུག་བསམ་ནས་སེམས་ནང་ལ་འཛིན་དུ་ཡོད་རེད་ད་ངས་གི་རོ། ཨ་ནི་མི་གཞན་པ་ཅིག་ལས་ཨེ་འདྲ་མ་རེད་ད། ཁྱོད་རང་འདི་འདྲ་ག་བ་ཡིན་རྒྱུ་རེད། དེ་རྫུན་མ་ལབ་ཞིག་རེད་ད་ཟེར་དུས་ང་འགྱུར་བ་འགྲོ་ཆོག་ཆོག་རེད། ཁོ་ད་ལྟ་100%་མཁྲེགས་པོ་འཛིན་དུ་ཡོད་རེད། རྒྱུ་མཚན་གཞན་དག་ཅིག་བཤད་ན་ཡང་རྒྱུ་མཚན་དེ་མེད་པ་ཆགས་འགྲོ་རེད། ཁོ་ཟེར་རྒྱུ་མཚན་ཅིག་ལ་བརྟེན་ནས་འཛིན་དུ་ཡོད་རོགས་ངས་གི། འོ་དེ་འདྲའི་ཅིག་ལ་ཀུན་བརྟགས་ལབ་རེད། ཀུན་བརྟགས་ལབ་ཡ་དེ་གི་ཤི་ལ་མི་གཞན་གཅིག་གིས་སོ་སོ་ལ་སེམས་འགྱུར་བ་བཏང་བ་དེ་ལ་ཀུན་བརྟགས་ལབ་ར། འོ་འགྱུར་བ་བཏང་ནས་འཛིན་པའི་གི་བློ་དེ་ལ། འོ་འཛིན་པའི་བློ་དེ་ལ། ཨ་ནི་རང་བཞིན་དེ་ལྷན་སྐྱེས་ལབ་ཡ་དེ་ལ་ཨ་ནི་སོ་སོ་རང་བཞིན་ནས་ཡོད་པ་དེ་ར། འོ་དེ་རེད། བདག་འཛིན་རང་བཞིན་ནས་སོ་སོ་རྒྱུད་ལ་ཡོད་པ་དེ། འོ་དེ་རེད། ལྷན་སྐྱེས་ཟེར་བ་དེ་སུ་སྐྱེས་ཀྱི་རྒྱུ་མཚན་ཤེས་མ་དགོས་པ་འབུ་གྲོག་མ་ཡན་ཆད་དེ་ལ་སོ་སོ་རྩ་ཆེན་པོ་འཛིན་པའི་བློ་ཅིག་འདུག་ད་དེ་སྤོང་ཁག་པོ་ཞེ་པོ་ཡོད་རེད་ཁོ། དགེ་བཤེས་ལགས་ང་དྲི་བ་གཅིག་ཡོད་ར། ཨ་ནི་ད་ང་ད་མཐོང་ལམ་ལ་སླེབས་དུས་ཙ་ནས་ད་ང་ཚོ་བདེན་པ་བཞི་མངོན་སུམ་དུ་རྟོགས་པ་དེ་རྟོགས་པ་ལབ་དགོས་རེད། མཐོང་བ་ལབ་དགོས་རེད། མཐོང་བ་དང་རྟོགས་པ་གཉིས་གཅིག་པ་རེད། མཐོང་བ་ཨ་ལས་འོང་དེ་ལ་མཐོང་ལམ་རོ་ཨ་ལ། བདེན་པ་བཞི་མངོན་སུམ་དུ་རྟོགས་པ་དེ་ལ་ད་འདི་རྗེས་ལ་ཨ་ནི་སྒོམ་ལམ་ཐོབ་ཀྱི་རེད་ལ་ར། སྒོམ་ལམ་དེ་ལ་ཨ་ནི་འདི་རེད། ད་སྒོམ་ཡང་ཡང་ཡང་རྒྱབ་བདེན་པ་བཞི་མངོན་སུམ་འདི་སྒོམ་རྒྱབ་བསྡད་པ་དེ་ལ། དེ་རེད། སྒོམ་ལམ་ལ་རེད། གོམས་པ་བསྟེན་པ་དེ་ལ་སྒོམ་ལམ་ལབ་རེད། བདེན་པ་བཞི་མངོན་སུམ་དུ་སྒོམ་རྒྱབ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 ་ཨ་འདི་རྗེས་ལ་ཨ་ནི་ད་མི་སློབ་ལམ་ཐོབ་ཀྱི་ལ་ར། ད་རེད། ཨ་ལས། ཧེ་བི་ཅུ་ཨལ་ཧེ་བི་ཅུ་ཨལ་གཉིས་བཞག་ར། ཧེ་བིཊ། སྔར་གྱི་བདག་འཛིན་ལབ་དེ་ང་ངའོ་ལབ་སྙམ་པའི་བློ་དེ་ར་དཔེ་ཧེ་བིཊ་ཤུགས་ཆེན་པོ་ཡོད་ར། འདི་ཨ་ནི་ད་ལྟ་དཔེ་སྒོམ་བྱས་མེད་པ་བཟོས་ར་རྩ་མེད། འདི་མེད་པ་བཟོས་ན་འདི་མི་འདུག་ལབ་འདི་གི་ད་དཔེ་ང་རང་གི་བསམ་པ་ནང་བཞིན་ང་རང་གི་མཐོང་བ་ནང་བཞིན་དངོས་གནས་དོན་ངོ་ཐོག་ལ་འདི་འདྲ་མི་འདུག་ལབ་འདི། ཨ་ནི་གནས་སྟངས་ཅིག་སོ་སོ་གི་རྒྱུད་ལ་ཧ་གོ་དུས་གོ་དུས་ཨ་ནི་འདི་མེད་རེད་མེད་རེད་ལབ་ནས་ཡང་འདི་ཡང་སེ་ཡང་སེ་སྒོམ་བྱས། ད་ཧེ་བིཊ་གཉིས་ནི་མ་ཧེ་བིཊ་རྙིང་པ་འདི་མར་བཞག་བྱས་པགས་པ་བརྗེ་པོ་རྒྱག་རེད་ད་གང་ལྟར་ང་རང་ཚོ། ད་སྐར་མ་ཁ་ཤས་ཅིག་འདུག་དེའི་ཚེ་ལ། སྐར་མ་10་ཙམ་འདུག་རྟགས་གསལ་ཅིག་གཏོང་ཡིན་ད་ངས་ཚོ། རྟགས་གསལ་འཇོག་སྟངས་ཅིག་སྤྲད་ཡིན་ད།